འཛམ་གླིང་ཆེན་པོ་འདི་ང་ལ་བསྟུན་སོང་། མི་ཚོགས་རྒྱབ་དུས་སྤང་ག་ལ་ཤེས་ཡང་ཆང་ཁྱོད་ན་བརྩེ་བ་དེ། ཡ་ལྷན་རྒྱས་ཚོ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཆུ་ཚོད་ཁ་ཤས་ཅིག་འགྲོ་སོང་། མ་མཇལ་ཡུན་རིང་རེད་ད། ད་དེ་རིང་ཁ་སང་ག་ཅི་ལབ་ན་སྤྱི་བཏང་གི་དང་པོ་གཞས་དེ་གཅིག་ཉན་བཞག་རོ། མི་ཁ་ཤས་ཅིག་སྒུག་རོ། འདི་པར་གཞས་ཅིག་བསྟན་བཞག་རོ། གང་ནས་སྤོང་པ་ལ་ཤ་ནས་འཛམ་གླིང་ཆེན་པོ་འདི་ང་ལ་བསྟུན་སོང་། མི་ཚོགས་རྒྱབ་དུས་སྤང་ག་ལ་ཤ་ནས་བྱམས་སྐྱོང་དང་བརྩེ་བ་དེ་ཨ་ཕ་ལགས་ཀྱིས་གནང་སོང་། ཨ་ཕ་ལགས་ཀྱིས་ད་བྱམས་སྐྱོང་དང་བརྩེ་བ་གནང་སོང་ཟེར། སྐར་མ་གཅིག་གོ། ཁྱེད་རང་ཚོ་ལ་ག་རེ་བྱེད་ཀྱི་འདུག་ཅིག་སྟོན་བཞག་ཡིན། ཆུང་ཆུང་ཅིག་འདི། ང་ཡི་ཨ་ཕ་ལགས། ང་ཡི་ཨ་ཕ་ལགས། ངའི་སེམས་ཚེ་འདི་ས་ཆུ་མེ་རླུང་ཡིན། ངེད་ཀྱི། I'm very happy today. ཡ་གཞས་དེ་གཅིག་བཀག་རོགས། ད་ངེད་ཀྱི་ད་རིང་I'm happy. I'm very happy. སྐར་མ་གཅིག་གོ་ད་ཁྱོད་ཚོ་བསྡད་ཨ། ད་ངེད་ཀྱི་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་ལ་སྐད་ཆ་ཁ་ཤས་ཅིག་བཤད་འོ་རོགས། ད་རིང་སྐད་ཆ་ཚང་མ། ཨོབ་ས། ཧ་ཧ། ཡ་ད་ཁྱེད་རང་ཚོ་ཊོ་རོན་ཊོ་ལ་སླེབས་ཚར་ཡིན་པས། ཊོ་རོན་ཊོ་ལ་སླེབས་མཁན་ཚོ་ཊོ་རོན་ཊོ་ལ་སླེབས་ཚར་ཡིན་པས། ཨ་ནི་ཊོ་རོན་ཊོ་ག་འདྲས་བྱུང་སོང་། ལྷག་དཀར་མདང་དགོང་དགོང་དག་དངོས་གནས་ཁོ་རང་མི་མང་པོ་ཞེ་པོ་ཅིག་ལྷག་དཀར་ལ་སླེབས་ཤག་རོ། ལྷག་དཀར་ག་འདྲས་བྱུང་སོང་། ཨ་ནི་ཊོ་རོན་ཊོ་ཁྱེད་རང་ཚོ་གི་སེམས་པ་ལ་བསམ་བསྡད་རྒྱུ་དེ་འདྲ་བོ་འདུག་གས་རོ། དངོས་གནས་ཁོ་རང་རྒྱ་གར་ད་ང་ཚོ་མང་ཆེ་གི་རྒྱ་གར་ད་རྒྱ་གར་ནས་ང་ཚོ་འདི་བྱེད་རོ། ག་ལ་འོ་རེད། རྒྱ་གར་ནས་ད་འཚར་ལོངས་བྱུང་རྒྱུ། རྒྱ་གར་གི་ཨ་ནི་སྤྱི་ཚོགས་འདི་ལ་ཉམས་མྱོང་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཊོ་རོན་ཊོ་སླེབས་དུས་ཙམ་པ་ལ་རྒྱ་གར་སླེབས་དུས་ཀྱི་ཚོར་བ་འདྲ་བོ་ཡོད་རེད་ད། ཡང་ས་གཞན་པ་ནས་སླེབས་དུས་རྒྱ་གར་ལ་སྐྱིད་པོ་ཞེ་པོ་ཡོད་ར། འོ་འདི་ཡིན་དུས་ཙམ་པ་དེ་འདྲའི་འདྲ་བོ་གི་ཚོར་བ་ཡོད་རེད། དེ་ཡིན་དུས་ཨ་ནི་ད་ཁྱེད་རང་ཚོ་ཊི་ཀེ་ཊི་ཉོས་ཚར་ཡིན་པས་རོ། ཕལ་ཆེར་ཕལ་ཆེར་རག་ས་མ་རེད་ད། ཊི་ཀེ་ཊི་ཞེ་པོ་མགྱོགས་པོ་ལབ་དགོས་རེད་བ། ཊི་ཀེ་ཊི་ངས་གོ་ཡ་ལ་ལྟ་བ་ར་བྱས་ན་མི་ཁ་ཤས་ལ་མི་ཚང་མ་ལ་ཊི་ཀེ་ཊི་བཙོང་ཡ་བཞག་ཡོད་ཟེར་ར། མི་ཁ་ཤས་ཊི་ཀེ་ཊི་བཙོང་ཡང་དེ་ཁོ་མི་མང་པོ་ཅིག་གིས་ཊི་ཀེ་ཊི་སྒོར་མོ་20བྱས་པ་ཊི་ཀེ་ཊི་འདི་རོ་བཙོང་ནས་རོ། སོ་སོ་ག་ཅིག་ཁྲིམས་ད་སོ་སོ་ག་གི་ད་འདོད་མི་གཞན་པ་མངགས་བྱེད་དུས་ཙམ་པ་ལ་མི་གཞན་པ་ལ་ཁྱོད་ལ་ཡོད་པས་ཁྱོད་ལ་ཡོད་པས་ལ་ཊི་ཀེ་ཊི་བཙོང་མཁན་གྱིས་ཊི་ཀེ་ཊི་ཉོ་ག་འགྲོ་གི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཕལ་ཆེར་ཉོ་ཡོད་རྒྱུ་རེད་བསམ་གི་འདུག་རོ། ཨ་ནི་རྗེས་ལ་རོ། ད་ལོ། ངའི་དྲ་རྒྱ་དེ་ད་རིང་ཏག་ཏག་ཅིག་བསྡད་ཀྱི་མི་འདུག་འདི་ཡིན་དུས་ཙམ་པ་ལ་ད་ད་རིང་ལོ། ད་ལོ་ཁ་ཤས་ཅིག་གི་རིང་ལབ་རོ། ལོ་གཅིག་ལབ་དུས་ཙམ་པ་ལ་ཚར་གཅིག་ལྟ་དུས་ཙམ་པ་ལ་མང་པོ་ཞིག་འགྲོ་བཞག་རྒྱུ་འགྲོ་མི་འདུག་གང་ཡིན་ཟེར་ན། ང་ཚོ་སྲིད་ཟུར་མཆོག་གིས་ཨ་ནི་ད་དངོས་གནས་ཁོ་རང་གཅིག་ནམ་རྒྱུན་སྲིད་སྐྱོང་ཡིན་པའི་སྐབས་ལ་ཨ་ནི་ཕྱི་ལོགས་ལ་ཕེབས། བཀའ་མོལ་གནང་བྱས་ཏེ་ཞེ་པོ་ཅིག་ག་ལ་འོ་རེད། ཉན་མཁན་བྲོ་བོ་འདྲ་བོ་ཅིག་དང་། ད་འདི་missing out life མི་ཚེ་ནང་ལོགས་ལ་ད་ཨིན་ཇི་སྐད་ལ་མ་སོང་ན་miss out བྱེད་རྒྱུ་འདྲ་བོ་ལབ་རོ། སོ་སོ་གི་དགའ་བོ་ཉེ་བོ་ཅིག་ཨ་ནི་ག་དུས་ཡིན་ན་འགྲམ་ལ་ཡོད་བསྡད་དུས་ཙམ་པ་ལ་ཨ་ནི་ཐོབ་རྒྱག་གོ་རྒྱག་འདི་མེད་དུས་ཙམ་པ་སྟོང་ལྷང་ལྷང་ཅིག་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ད་ང་རང་གི་མི་ཚེ་ནང་ལོགས་ལ་སྲིད་ཟུར་མཆོག་སྲིད་ཟུར་ཆ་ནས་བྱས་ནས་རོ། སྲིད་སྐྱོང་ནས་སྲིད་ཟུར་ཆ་ནས་བྱེད་དུས་ཙམ་པ་ལ་གཅིག་མི་ཚེ་ནང་ལོགས་ལ་སྟོང་ལྷང་ལྷང་ཅིག་ཆགས་ཡ་འདྲ་བོ་ཅིག་དང་དེ་འདྲའི་གི་ཨ་ནི་ཚོར་བ་ཤུགས་ཆེན་པོ་ཡོད་བསྡད་མཁན་གྱི་བོད་པ་ཅིག་ཡིན་རོ། སྤྱི་བཏང་གི་སྲིད་ཟུར་མཆོག་སྒེར་གྱི་ངོ་ཕྱོགས་ནས་ཨ་ནི་གང་སྐུ་ཅིག་ད་ངོ་ཤེས་དང་དེ་འདྲའི་གང་སྐུ་ཅིག་མེད། སྲིད་སྐྱོང་མ་བཞེངས་སྔོན་ལ་དངོས་གནས་ཁོ་རང་ཧ་གོ་མེད་རོ། ཡིན་ནའི་ད་ད་ལྟའི་རྩིས་གཞི་དེ་ལ་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ལ་བརྟེན་ནས་རེད་བ། ཨ་ནི་ཡིད་ཆེས་མི་འདི་ལ་དངོས་གནས་ཁོ་རང་ད་དད་པ་སླེབས་ཡ་འདྲ་བོ་ཅིག་མི་འདུག་ཨ་ནི་ཡིད་ཆེས་སླེབས་ཡ་འདྲ་བོ་ཅིག་གཙོ་བོ་ཆེ་ཤོས་དེ། གལ་ཆེ་ཤོས་དེ་ཡིད་ཆེས་ནང་ནས་ཡིད་ཆེས་གལ་ཆེ་ཤོས་དེ་མི་ཚེ་གཅིག་ད་མི་ཚེ་ཕྱེད་ཀ་ལབ་དགོས་ན་ཡང་འགྲིག་གི་འདུག་ཕྱེད་ཀའི་ཕྱེད་ཀ་ལབ་ན་འགྲིག་གི་འདུག་ཆུང་དུས་ནས་ཨ་ནི་ཆོས་ཀྱི་ཞག་རྩི་ཡོད་དེ་སྐྱོ་ཅིག་དང་དགོན་པ་ནང་ལོགས་ལ་སོ་སོ་དགོན་པ་ནང་ལ་བསྡད་ཡོད་ཡོད་ཀྱི་ཨ་ནི་འབྲས་བུ་ལབ་ན་འདྲ། དགོན་པ་ནང་ལོགས་ལ་བསྡད་ནས་ཨ་ནི་བྱིན་རླབས་ལབ་ན་འདྲ་རེད་བ། མི་ཚེ་གཅིག་སོ་སོ་གི་ཨ་ནི་ཕ་མ་ནང་བཞིན་གསོ་བསྡད་མཁན་གྱི་དགེ་རྒན་ཅིག་རེད་བ། ཞབས་ཕྱི་ཞུས་ནས་རེད་བ། བེད་ཁོ་རང་ཐ་ན་མ་གཤགས་བར་དུ་རེད་བ། ཆུང་དུས་ནས་དགེ་རྒན་གྱིས་ད་ཕ་མ་ནང་བཞིན་གསོ་རེད། ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ད་དགེ་རྒན་འདི་ལོ་རྒས་པོ་ཆགས། ཨ་ནི་དེ་འདྲས་ཀྱི་ག་ལབ་དགོས་རེད་ད། རྒན་གོག་ཆགས་དུས་ཙམ་པ་ལ་ཞབས་ཕྱི་ཞུས་ནས་རེད་བ། ཨ་ནི་ད་དོན་དག་རྡོག་རྡོག་བཤད་ན། སོ་སོ་རང་ལག་པ་འདི་གི་ཞབས་ཕྱི་ཞུས་ནས་རེད་བ། ཐ་ན་ཨ་ནི་ད་མ་གྲོངས་བར་དུ་རེད་བ། ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་ཡ་རེད། དེ་འདྲས་ཀྱི་གལ་ཆེན་པོ་བརྩི་བསྡད་མཁན་དེ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ང་རང་གི་མི་ཚེ་ནང་ལོགས་ལ་དགེ་རྒན་འདི་ག་ཚོད་གལ་ཆེན་པོ། རྩ་བའི་བླ་མ་ལབ་ཀྱི་རེད་བ། སོ་སོ་གི་དངོས་གནས་ཁོ་རང་དགེ་རྒན་དང་མ་སོང་ན་དང་ཤོས་འདི་མ་གྲོངས་བར་དུ་ཞབས་ཕྱི་ཞུ་ཡ་རག་ཨ་ནི་སྲིད་ཟུར་འདྲ་བོ་ཅིག་གི་ཡིན་པ་ར་ཅིག་ཡིན་ན་ལོ་10འི་རིང་ག་ལ་བླ་མ་ཐུགས་དགྱེས་པོ་བཞག་སོང་། བླ་མ་དེ་སྐྱིད་པོ་ཞེ་པོ་བཞག་སོང་བསམ་མི་འདུག་བས། སེམས་པ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ད་དངོས་གནས་ཁོ་རང་ཆབ་སྲིད་དང་དེ་འདྲའི་སྐབས་ལ་དང་པོ་ཕར་བཞག་ཤོག་རོ། ཆབ་སྲིད་སྐད་ཆ་དེ་ཆབ་སྲིད་སྐད་ཆ་རེད། གཙོ་བོ་ཆེ་ཤོས་དེ་བོད་པ་ཅིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་སོ་སོ་གི་རྩ་བའི་བླ་མ་དེ་ཐུགས་སྤྲོ་པོ་ལོ་10འི་རིང་ག་ལ་དངོས་གནས་ཁོ་རང་ཅིག་ཡང་ནས་ཡང་དུ་མི་མང་ག་ལ་མར་ཕེབས་ནས་བློ་བདེ་པོ་བྱས་ནས་བསྡད་ཤོག་ཁྱོད་རང་ཚོ་བློ་བདེ་པོ་བྱས་ནས་སྡོད་ཤོག་རོ། ཨ་ནི་ང་ཐང་པོ་ཐང་རྐྱང་ཡིན་རོ། ཨ་ནི་ཕྱིའི་རྩིས་གཞི་དེ་ཨ་ནི་ད་ལྟ་བློ་བཟང་སེང་གེ་དངོས་གནས་ཁོ་རང་ཕྱིའི་མི་དང་མཉམ་དུ་ལ་འཛམ་བུ་གླིང་སྒང་ལ་ཕར་འགྲོ་དུས་ཙམ་པ་ལ་རན་པོ་ཞེ་པོ་དེང་དུས་ཀྱི་ཤེས་ཡོན་ཡོད་དེ་སྐྱོ། རན་པོ་ཞེ་པོ་ཅིག་འདུག་ད་བློ་བདེ་པོ་ཡིན། མི་འདུག་ང་ཕྱི་ལོགས་ལ་ཞེ་དྲག་འགྲོ་གི་མེད། གོང་ས་མཆོག་གིས་དེ་འདྲ་གསུངས་སོང་། ད་འདི་གི་ག་རེ་གལ་ཆེ་ཤོས་ག་རེ་ལབ་དགོས་རེད། བླ་མ་ཐུགས་དགྱེས་ཚར་བ་རེད་བ། ད་ང་རང་གི་སྒེར་པའི་མི་གཅིག་ལ་མི་ཚེ་འདིའི་ནང་ལོགས་ལ་ཕ་མ་ལས་ལྷག་ག་ངེད་ཀྱི་ཉི་མ་དུས་ཚོད་མང་པོ་ལབ་མྱོང་། ཕ་མ་ལས་ལྷག་ག་ང་དགེ་རྒན་ཅིག་ཡོད་རེད་བ། དགེ་རྒན་འདི་གིས་ང་ཞེ་པོ་གསོས་སོང་རེད་བ། ཕ་མ་འདྲ་བོ་བྱས་ནས་གསོས་སོང་རེད་བ། ཤ་ཁྲག་གང་སྐུ་ཅིག་འབྲེལ་བ་མེད་པ་ཆུང་ཆུང་སྒང་ནས་ཡ་ལོ་5-6སྒང་ནས་ཡ་གསོས་སོང་རེད་བ། ང་ད་ལྟ་བར་དུ་ག་རེ་ཡོང་བསྡད་སྐྱོ་དེ་རེད་བ། འཛམ་བུ་གླིང་འདིའི་སྟེང་ལ་ཨ་མ་འདི་གིས་ད་ང་འཛམ་བུ་གླིང་འདི་སྒང་ལ་ཁྲིད་རེད་མ་གཏོགས་ངས་འཛམ་བུ་གླིང་འདི་གི་སྒང་ལ་ཆོས་ལབ་ཡ་དེ་ག་རེ་ཡིན་མིན། ཀ་ཁ་ག་ང་ལབ་ཡ་དེ་ག་རེ་ཡིན་མིན་རེད་བ། ངས་འདི་ཚོ་ཚང་མ་ང་ལ་ཕ་མ། གསོས་པའི་ཕ་མ། གསོས་པའི་ཕ་མ་དེ་གིས་རེད་བ། སྐྱེས་པའི་ཕ་མ་མེད་ན་གསོས་པའི་ཕ་མ་དེ་གིས་ང་ལ་བསླབ་སོང་བསམ་ནས་རེད་བ། ད་འདི་མ་གཤགས་བར་དུ་ཞབས་ཕྱི་ག་ཚོད་ཞུ་ཐུབ་ཐུབ་རེད་བ་ཡ། དཀའ་ངལ་ཆུང་ཆུང་སྒང་ལ་དཀའ་ངལ་མང་པོ་སྤྲད། ཆེན་པོ་སྒང་ལ་འགྱོད་པ་བྱས་ནས་རེད་བ། ཨ་ཙི། མི་འདོད་ཡ། ང་གིས་ད་ཡོད་ན་མེད་ན་ཕ་མ་ལབ་ན་དགེ་རྒན་འདི་རེད་ཤག་ལབ་ནས་རེད་བ། ང་རང་གི་ཨ་མ་མཉམ་དུ་ཡ་རྩོད་རྒྱག་མྱོང་། དགེ་རྒན་འདི་གི་དོན་དག་ལ་རེད་བ་ཡ། ཨ་ནི་དགེ་རྒན་ད་སེ་ར་བྱེས་སྤྲེའུ་ཁམས་ཚན་དགེ་བྱམས་པ་ལགས་རེད་བ། ད་འདི་ངེད་ཀྱི་ཁ་རྒྱག་རྒན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དགེ་རྒན་མ་གཤགས་བར་དུ་ང་རང་གི་ཞབས་ཕྱི་ཞུ་ཡ་རག་སོང་། འདི་ཡིན་དུས་ཙམ་པ་བློ་བདེ་བོ་ཡོད་རེད་བ། བློ་བདེ་བོ་ཡོད། དངོས་གནས་ཁོ་རང་སྨན་ཁང་ལབ་དུས་ཙམ་པ་ལ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ག་རེ་ཡོད་ན་མེད་ན་སྨན་ཁང་ལབ་དུས་ཙམ་པ་སྦེང་ལོར་གྱི་འདི་ལས་ཆེ་ཡ་མེད་སྐྱོ་སྨན་ཁང་ཚང་མ་ནང་ལ་ཁྲིད་ཡ་རག་སོང་། བརྟག་དཔྱད་རབ་དང་རིམ་པ་བྱས་ཡིན་རེད་བ། འགྲོ་སོང་མང་པོ་བཏང་ཡ་གི་གོ་སྐབས་རག་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་གི་ཞབས་ཕྱི་དང་མ་སོང་ན་གང་ཐུབ་ཐུབ་རེད་བ། སྤུ་གུ་ལོ་18བྱེད་སྐྱོ་ཅིག་གི་ཞབས་ཕྱི་འདི་ལས་ལྷག་ག་རེ་ཞུ་དགོས་རེད་བ་ཡ། དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། གཟུགས་པོ་གི་ཆ་ནས་ཡིན་ན་འདྲ། ཚང་མ་ག་ནས་རེད་བ་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་སྲིད་ཟུར་འདི་གི་རེད་བ། ལོ་10འི་རིང་ག་ལ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ཕྱི་ནང་གཉིས་ལ་བཞུགས་ཡོད་རྩ་བའི་བླ་མ་བརྩི་བསྡད་སའི་གི་བླ་མ་དེ་ཐུགས་དགྱེས་པོ་བཞག་སོང་བསམ་སེམས་པ་ལ་དགའ་ཚོར་ཞེ་པོ་ཅིག་ཡོད་རེད་བ། རོ། ཐུགས་རྗེ་ལེགས་འབུལ་ལབ་ཡ་དེ་ད་རིང་ང་སེམས་པ་ནང་ནས་ཐུགས་རྗེ་ལེགས་འབུལ་ག་རེ་བྱས་ནས། དངོས་གནས་ཁོ་རང་མི་ཚེ་གཅིག་ང་རང་བླ་མ་གཅིག་ཞབས་ཕྱི་ཞུས་ནས་ང་རྒན་དེ་མ་གྲོངས་བར་དུ་ང་ཞབས་ཕྱི་ཞུ་ཡས་ཀྱི་དེ་འདྲའི་གོ་སྐབས་རག་སོང་། འདི་ཡིན་དུས་ཙམ་པ་ལ་ད་ཁྱེད་རང་ལོ་10འི་རིང་ག་ལ་བོད་ཕྱི་ནང་གཉིས་ལ་བཞུགས་པའི་ད་འཛམ་བུ་གླིང་གི་ནོར་བུ་རོ། བོད་གངས་ཅན་ལྗོངས་ཀྱི་ཨ་ནི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། དེའི་བླ་མ་འདི་ལ་ཐུགས་དགྱེས་པོ་བཞག་སོང་ལབ་ནས་རོ། དེ་འདྲའི་འདྲ་བོ་ཅིག་གི་སེམས་པ་ནང་ཐུགས་རྗེ་ལེགས་འབུལ་ཡོད། ད་ཆབ་སྲིད་ཀྱི་ཆ་ནས་ཡིན་ན་ད་དངོས་གནས་ཁོ་རང་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ང་ཚོ་ད་ལྟ་བར་དུ་བོད་སྤྱི་པ་ནང་ལོགས་ལ་ད་རོ། ཨ་ནི་ཞིང་པའི་སྤུ་གུ་གཅིག་གིས་བོད་ཕྱི་ནང་གཉིས་ལ་བསྡད་དེ་ངེད་ཀྱི་བོད་པ་ཚང་མ་བློ་ནང་ལ་འགྲོ་བོ། ང་ཚོའི་བོད་པའི་གི་ཆབ་སྲིད་པ་ཡིན་ལབ་དུས་ཙམ་པ་ལ་འཛམ་བུ་གླིང་ག་བ་ལ་འགྲོ་བ་ར་བྱས་ཡིན་ན་དཔུང་པ་མཐོན་པོ་བཀའ་ནས། ད་རིང་བློ་བཟང་སེང་གེ་འགྲོ་ཡོད་རེད་ལབ་ནས་རོ། དྲང་པོ་ལབ། ད་རིང་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ཨ་ནི་ཨ་རི་ལ་འགྲོ་ཡ་རེད་ལབ་དུས་ཙམ་པ་ལ་ང་ཚོས་ད་འདི་སྐད་འདང་གི་རེད་པས་མ་འདང་གི་མ་རེད་པས་ཞབས་འདྲེན་ཞུ་གི་རེད་པས་བསམ་ཡ་གི་ཞེད་སྣང་དེ་འདྲའི་རྩ་བ་ཉིད་ནས་སླེབས་མ་མྱོང་། ཁོ་ན་དངོས་གནས་ལབ་ཀྱི་ཡོད་ད། སྐད་ཆ་དངོས་ཡོད་གནས་སྟངས་བཤད་ཀྱི་ཡོད་ད། སེམས་པ་ནང་ལོགས་ལ་བློ་བཟང་སེང་གེ་འགྲོ་ར། ད་དངོས་གནས་བཤད་ན་ར་བློ་བཟང་སེང་གེ་འགྲོ་ར། ད་འགྲིག་ཚར་ད་བྱེད་འགྲོ་གི་རེད་ལབ་ཡ་ཅིག་གི་གདེང་ཚོད་སླེབས་བསྡད་ཡ་ཅིག་ཡོད། འཛམ་བུ་གླིང་ས་ཆ་ག་བ་ལ་འགྲོ་ན་ར་ད། སྲིད་སྐྱོང་ཡིན་པའི་སྐབས་ལ་རོ། བློ་བཟང་སེང་གེ་འགྲོ་ར་ག་ཡ་ཡོད་མ་རེད་ད་འགྲིག་ཚར་རེད་ལབ་ཡ་ཅིག་ཡོད། དེ་འདྲས་ཀྱི་སྤོབས་པ་སླེབས་བསྡད་ཡ་གི་དེ་འདྲས་ཀྱི་སྲིད་སྐྱོང་ཅིག་ཡོད་རོ། ད་སྲིད་ཟུར་ཆགས་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་དོན་དངོས་པོ་ལ་ཨ་ནི་དཔལ་འབྱོར་གྱི་ཆ་ནས་ཡིན་ན་ད་ལྟ་བར་དུ་ལོ་50འི་རིང་ག་ལ་རོ། བྱུང་མ་མྱོང་ཡ། ཀ་རོ་2000་རོ། དེ་འདྲའི་ལོ་10འི་རིང་ག་ལ་ཀ་རོ་2000་དེ་འདྲའི་བཟོས་ཡ་དེ་འདྲའི་ང་དངོས་གནས་ཁོ་རང་དྲང་པོ་ལབ་གོ་མ་མྱོང་རོ་ཡ། དེ་འདྲའི་དཔལ་འབྱོར་གྱི་ཆ་ནས་སློབ་ཕྲུག་གི་ཆ་ནས་ཡིན་ན་ག་ལ་འོ་རེད། ད་ང་ཚོ་མ་སུ་ན་སྲིད་སྐྱོང་གི་ཨ་ནི་སློབ་སྦྱོང་གི་ཆ་ནས་ཡིན་ན་ཨ་ནི་ག་བ་ག་ས་ལ་རོགས་པ་བྱས་རེད་བ། སྤུ་གུ་དེ་ཚོ་ལ་སྲིད་སྐྱོང་གི་སློབ་ཡོན་ལ་ནི་མ་ཞེ་པོ་ཅིག་སྤུ་གུ་མང་པོ་ལོ་རེ་རེ་ལ་སྤུ་གུ་ལྔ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 ་ཌོག་ཊར་ཐོན་ཡས་ཀྱི་འཆར་གཞི་དེ་འདྲས་བཞག་རེད་བ། ཨ་ནི་མ་འོངས་པ་ལ་ད་ག་ལ་འོ་རེད། སློབ་སྦྱོང་གི་ཆ་ནས་ཡིན་ན་ད་དེ་འདྲས་ཀྱི་མཐུན་འགྱུར་བྱེད་མཁན་རེད་བ། མི་ཚོང་པ་གི་ཆེད་དུ་ཡིན་ན་ད་དངོས་གནས་ཁོ་རང་བོད་པའི་སྤུ་གུ་ཅིག་ཡིན་པ་ཅིག་རེད་བ། སོ་སོ་སྤུན་ཀྱག་གི་སྒོར་མོ་འབུམ་གཅིག་གཡར་གི་མེད་པ་ར་ཅིག་ཡིན་ན་རེད་བ། དེ་འདྲས་ཀྱི་མི་དེ་འདྲས་ལ་སྤུན་ཀྱག་གི་ཡིད་ཆེས་བྱེད་མ་ཐུབ་སའི་མི་དེ་འདྲས་ལ་རེད་བ། བལ་ཡུལ་ཁོངས་གཏོགས་ལ་དངོས་གནས་ཁོ་རང་ས་ཡ་དང་ས་ཡ་བོད་པས་བོད་པ་ལ་རོགས་པ་བྱེད་དགོས་རེད་རེད་བ། སོ་ཊ་ཚོང་པ་དེ་ཚོ་ལ་རེད་བ། དངོས་གནས་ཁོ་རང་སྤུན་ཀྱག་རྩ་ནས་པེ་ཤ་གཡར་ས་མེད་རྒྱུ་དེ་ཚོ་རེད་བ། ཡ་ཁ་ཐུག་ཁོ་རང་མི་འདུག་ཨེ། ཇོ་བོ་རིན་པོ་ལེན་ག་འགྲོ་ཆོག་ཆོག་རག་ཤ་ཤ་མི་འདུག་ཨེ། དེ་འདྲའི་གི་མཐུན་འགྱུར་སྦྱར་དེ་ངས་རེད་བ། དགོན་སྡེ་ཁག་ག་བ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པ་རེད་བ། ཆོས་བརྒྱུད་ཚང་མ་རེད་བ། བོན་དང་བཅས་པའི་ཚང་མས་ཀྱི་རེད་བ། མི་འདི་ལ་ཀམ་པི་ལེན་མེད་སྐྱོ། མི་འདི་ལ་ཨོ་མི་འདི་གིས་བྱེད་མ་སོང་ལབ་ཡ་མེད་སྐྱོ་རེད་བ། མི་འདི་གིས་ཚང་མ་ལ་བྱེད་སོང་ད་ལབ་ནི་རེད་བ། ཆོས་བརྒྱུད་ག་ནས་ཡིན་ན་འདྲ། སློབ་གྲྭ་ནས་ཡིན་ན་འདྲ་རེད་བ། དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། འཛམ་བུ་གླིང་གི་ཆབ་སྲིད་ཀྱི་སྟེང་ལ་ཡིན་ན་འདྲ་རེད་བ། གོང་ས་མཆོག་གིས་བཟོས་བཞག་རྒྱུ་འདི་ལས་ད་དུང་འབྲེལ་བ་ག་ཚོད་མང་ང་འདི་རྒྱ་ཆེ་རུ་ག་འདྲ་བཏང་ཡ་འདི་འདྲའི་གི་རེད་བ། དངོས་གནས་ཁོ་རང་ཅིག་བྱས་རྗེས་བཞག་རྒྱུ་འདི་ལ་མི་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ད་རིང་ཁ་སང་། འདི་འདྲའི་གི་བྱས་རྗེས་བཞག་རྒྱུ་གི་རེད་བ། མི་ཅིག་ལ་ད་རིང་ཐུགས་རྗེ་ལེགས་འབུལ། བོད་དངོས་གནས་ཁོ་རང་ལ་ད་མ་ཡོང་བ་ར་ཅིག་ཡིན་ན་ངས་ཞབས་འདྲེན་རེད་བསམ་གྱི་འདུག་མ་གཏོགས་ར། ཁྱོད་ཚོ་ཡོང་ནས་ཅིག་ཞེ་པོ་ཅིག་ཆ་བཞག་ཡ་ཅིག་ད་དེ་འདྲའི་གང་དགོས་ཅིག་ཡོད་མ་རེད། ད་ཁྱོད་ཚོ་ཡོང་མ་ཡོང་ལ་ཞེ་པོ་ཅིག་སོ་སོ་ཆེ་མདོག་ཁ་པོ་འདྲ་བོ་ཅིག་བཟོས་ནས་ར། ཁ་ཤས་ཡོང་མེད་འདྲ་བོ་ལབ་ཀྱི་འདུག་མ་ཡོང་བ་ར་ཅིག་ཡིན་ན་ར་གྱོང་ཁྱོད་ཚོ་ལ་རག་གི་རེད་མ་གཏོགས། ད་རིང་དེ་སངས་རྒྱས་ཡོད་པའི་སྐབས་ལ་ཆོས་ཞུ་དགོས་རེད་མ་གཏོགས། སངས་རྒྱས་ཕེབས་ཚར་ནས་ཨ་ནི་སྐུ་འདྲ་ཅིག་སྒང་ལ་ཆོས་བྱེད་བསྡད་པ་ན་ད་འདི་ག་ཚོད་བར་དུ་སྙོབ་ཀྱི་ཡོད་དང་མ་ཡོད་དེ་ཧ་གོ་ཡོད་མ་རེད་བ། ཡིན་ནས་སངས་རྒྱས་ལ་གང་གནོད་ཡས་ཡོད་མ་རེད། ད་འདི་ནང་བཞིན་རེད་བ། བློ་བཟང་སེང་གེ་ལ་གང་དགོས་ཅིག་གནོད་ཡས་ཡོད་མ་རེད། ད་འདི་དཔེ་འདྲ་བོ་རེད་བ། དཔེ་འདི་རེད་བ། བློ་བཟང་སེང་གེ་ལ་གང་དགོས་ཅིག་ཁྱོད་ཚོ་ཡོང་མ་ཡོང་གང་དགོས་ཅིག་ཁྱད་པར་ཡོད་མ་རེད་ད། རེད་བ། རྒྱ་གར་སྐད་ལ་མ་སོང་ན་ཀུ་ཏ་བོག་ཏེ་རེད་ད། ཧ་ཏི་གུ་ཛར་ཇ་ཏ་ཡ་ལ་རེད་བ། ཁྱི་དེ་ཟུག་བསྡད་ཀྱི་རེད། ཡིན་ནས་གླང་ཆེན་ཁོ་ཉམས་ཆེ་ནས་འགྲོ་བཞག་གི་རེད། འོ་འདི་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་རེད་བ། ཡོང་མ་ཡོང་ཁྱད་པར་ཅི་མི་འདུག་ད། ཡོང་མཁན་དཔེ་མང་པོ་འདུག་ཨ་རི་ནས་སླེབས་ཀྱི་འདུག་ས་ཡུ་རོབ་སྡེ་བ་ནས་སླེབས་ཤག་ཨ་རི་ནས་དེ་འདྲའི་མང་པོ། ད་རིང་འདི་ལ་ད་དངོས་གནས་ཁོ་རང་ ལམ་ཁ་སྒང་ལ་འགྲོ་བསྡད་དུས་ཙམ་པ་པར་རྒྱག་རེས་རྒྱག་རྩིས་རེད་ཡ། ཁ་ཅིག་ལ་ད་ང་དྲ་རྒྱ་སྒང་ལ་ནམ་རྒྱུན་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ད་ངའི་དྲ་གྲོགས་མང་པོ་ཞིག་ཐུག་ཡོང་དུས་ཙམ་པ་བསྟན་འཛིན་ཡེ་ཤེས་ད་རེས་པར་ཅིག་རྒྱག་དང་སྐུ་མཁྱེན་སྐུ་མཁྱེན། ང་ཨ་རི་ནས་སླེབས་ཡིན། མི་ནི་སོ་ཊ་ནས་སླེབས་ཡིན། བོ་སི་ཊོན་ནས་སླེབས་ཡིན། ག་ས་སན་ཧྥ་རན་སིས་ཀོ་ནས་སླེབས་ཡིན། ཀལ་ཧྥོ་ནི་ཡ་ནས་སླེབས་ཡིན། དེ་འདྲའི་མི་མང་པོ་སླེབས་ཤག་རེད་བ་ཡ། དེ་ཡིན་དུས་ཙམ་པ་ལ། དེ་འདྲའི་གི་གང་སྐུ་མཁྱེན་ཁྱོད་ཚོ་ཡང་དེ་ཡོང་ངེས་མེད་པ་ད་དེ་འདྲའི་གི་སེམས་ཁྲལ་མ་རེད་ད། རེད་བ་ཡ། སེམས་ཁྲལ་དེ་འདྲའི་སེམས་ཁྲལ་མ་རེད། ཡིན་ནའི་ཡང་ད་རིང་དེ་ལ་མ་ཡོང་བ་ར་ཅིག་ཡིན་ན་རེད་བ། ང་ཚོས་ག་འདྲ་འདྲ་བོ་མཐོང་གི་རེད་ལབ་ན། ལོ་10འི་རིང་ག་ལ་ཁ་ནས་རྒྱལ་བ་རིན་པོ་ཆེ་ཚང་མས་ཤེས་ཀྱི་རེད། རེད་བ། རྒྱལ་བ་རིན་པོ་ཆེ་མེད་ན་ཨ་ནི་ཆབ་སྲིད་ནག་པོ་བཙལ་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་འདི་མ་འཁྱེར་བ་ར་ཅིག་ཡིན་ན་ཨ་ནི་གོམ་པ་མདུན་ལ་རྒྱག་ཐུབ་ཀྱི་མེད་པ་དེ་ཧ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དངོས་གནས་ཁོ་རང་ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དད་བཀུར་དང་བརྩི་བཀུར་ཡོད་པ་ར་ཅིག་ཡིན་ན་ལོ་10འི་རིང་ག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་ནང་ལོགས་ལ་མི་འདི་ཡག་པོ་ཡོད་ད། དབྱིན་ཇི་མི་ལ་ཡིན་ན་འདྲ། བོད་པ་མི་ལ་ཡིན་ན་འདྲ། ཆབ་སྲིད་པ་ལ་ཡིན་ན་འདྲ། སློབ་ཕྲུག་པ་ལ་ཡིན་ན་འདྲ། ག་བ་ལ་ཡིན་ན་གོང་ས་མཆོག་གིས་ཁོ་ངེད་ཀྱི་དཔོན་པོ་རེད་ད། Politically, he is my boss. Right? ཁྱོད་ཚོ་དྲན་གྱི་འདུག་གས་འདི། Politically, he is my boss. Spiritually, ང་ཡིན། གོང་ས་མཆོག་གི་རོ། ཡིན་ན་ཆབ་སྲིད་ཀྱི་སྟེང་ལ་ཁོ་ངའི་བོ་སི་རེད་ད། ལབ་ནས་འདི་ཚོ་གི་བཀའ་མོལ་འདི་ཚོ་རོ། སུ་ལ་གནང་ཡོད་རེད། ཧིས་ཊོ་རི་རོ། ད་བླ་མ་འདི་ལ་དངོས་གནས་ཁོ་རང་དད་པ་དང་བརྩི་བཀུར་ཡོད་པ་ར་ཅིག་ཡིན་ན་ཕྱོགས་ཞེན་གྱི་སྐད་ཆ་མིན་པ་བྱས་ཁྱོད་ཚོ་བླ་མ་བེད་སྤྱོད་བྱེད་ཀྱི་མེད་ན། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གསུང་བཞག་རྒྱུ་གི་མི་འདི་ད་དུང་ཁྱོད་ཚོའི་ནག་པོ་འདྲ་བོ་ཅིག་རེད་ལབ་བསྡད་ན། ད་ཁྱོད་ཚོ་གི་བསྡད་ས་དེ་ག་བ་ལ་བསྡད་ཀྱི་ཡོད་མེད། ཨ་ནི་ཁྱོད་ཚོ་གི་རྒྱལ་བ་རིན་པོ་ཆེ་གི་དད་པ་དེ་ཚད་གཞི་ག་བ་ཡིན་མེད་དེ་ང་ཚོས་ཧ་གོ་གོ། ཧ་གོ་དོན་གསལ། གསལ་པོ་གསལ་རྐྱང་རེད་བ། སྐད་ཆ་སྐོར་ར་རྒྱག་ནས་ཤེས་ཀྱི་མེད་ད། ང་ལ་ཁེ་ཕན་ཐོགས་ཡ་གི་ཆེད་དུ་ཤེས་ཀྱི་མེད་ད། གོང་ས་མཆོག་གིས་གསུངས་གསུངས་མ་སོང་། ད་ང་རི་ཊ་ཡར་བྱས་ནས་100%རི་ཊ་ཡར་རེད་བ། 100%རི་ཊ་ཡར་ཡིན་རེད་བ། ཁོ་རང་འཛམ་བུ་གླིང་མི་དང་མཉམ་དུ་ལ་འདི་ག་ཟེར་རན་པོ་བྱེད་ཀྱི་འདུག་རེད་བ། དེ་འདྲས་ཀྱི་བླ་མ་ཐུགས་དགྱེས་ས། བླ་མ་འདི་བྱས་རྒྱལ་བ་རིན་པོ་ཆེ་གཅིག་པོ་མིན་པ་རེད་བ། ས་སྐྱ་བཀའ་རྙིང་རིས་སུ་མ་ཆད་པ། ད་འདི་ནང་ལ་མ་ཚུད་མཁན་ད་ཅི་ཡང་ཡོད་མ་རེད། རིས་སུ་མ་ཆད་པ་ཚང་མས་ཀྱི་ཨ་ནི་ཐུགས་སྤྲོ་པོ་ཡོད་ས། དཔོན་པོ་ཡིན་ན་འདྲ། ད་རྡ་རམ་ས་ལ་ལ་ལས་བྱེད་ཁ་ཤས་ཅིག་དང་ཨ་ནི་ཆབ་སྲིད་སྡུག་ག་རྐུབ་བཀྱག་ག་རྐུབ་བཀྱག་ཁོ་རང་རྩོད་དེ་ངས་དེ་ཚོ་གི་དགའ་གི་ཡོད་གི་མ་རེད། དགའ་གི་མ་རེད་བ། ཁ་ཆེ་ལ་ད་ཞིང་པ་སྤུ་གུ་ཅིག་བ་ཕྱུགས་འཚོ་དེ་ངས་ཀྱི་སྤུ་གུ་ཅིག་སྒང་ལ་སླེབས། ཁོ་ཚོ་སྒང་ལ་བསྡད་ཡོང་དུས་ཙམ་པ་ལ་ཡ་འདི་ག་ནས་བབས་སླེབས་སོང་། གནམ་ནས་བབས་སླེབས་སོང་བས། ག་བ་ནས་བབས་སླེབས་སོང་བས་བསམ་ནས་འདི་ག་སྐྱེ་ཤོག་ད་མ་སོང་ན་བློ་ད་མ་སོང་ན་རྐུབ་བཀྱག་སྒང་ལ་ཤོག་སྤྲད་པ་གཅིག་པ་ཆགས་རེད་བ། རེད་བ། ལོ་10འི་རིང་ག་ལ་ཞིང་པ་སྤུ་གུ་ཅིག་གིས་བྱས་རྗེས་བཏོན་ཡོད་རེད། རྡ་རམ་ས་ལ་ད་ལྟ་ཕར་འགྲོ་དུས་ཙམ་པ་ལ་གངས་སྐྱིད་ནས་མར་འཛུལ་འགྲོ་དུས་ཙམ་པ་ལ། དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་ལབ་དུས་ཙམ་པ་ལ་ཁང་པ་ཡིན་ནའི་སྟོན་ཡ་ཡོད་ཀྱོག་ཕར་བོད་སོག་རང་རེད་བ། དེ་ཚོ་ཚང་མ་མི་འདི་དང་འདི་གི་རྒྱབ་སྐྱོར་བྱེད་མཁན། འདི་ནང་བཞིན་བཀའ་བློན་རྣམ་པ་རེད་བ། འདི་ནང་བཞིན་ང་ཚོ་བོད་པ་རྒན་གཞོན་བར་གསུམ་གྱི་རེད་བ། ཨ་ནི་གཙོ་བོ་ཆེ་ཤོས་མགོན་པོ་རྒྱལ་བ་རིན་པོ་ཆེ་གི་རེད་བ། མགོན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་བ། ཨ་ནི་ང་ཚོ་དེ་འདྲའི་རྫིག་པོ་ཅིག་ད་ལྟ་ང་ཚོ་སྤོབས་པ་ཆགས་དགོས་ཡ་ཅིག་རེད་བ། ཅི་ཡོད་གཙོ་བོ་ཆེ་ཤོས་ཆབ་སྲིད་ཀྱི་སྟེང་ལ་ཁོང་གི་ཨ་ནི་ཁོང་གིས་ད་ལས་ཀ་བྱེད་པའི་གི་བརྒྱུད་རིམ་ལ་ཡར་རྒྱས་ནང་ཧང་སང་ཡ་མང་པོ་འགྲོ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདོད་ཁྱེད་རང་ཚོ་དགའ་གི་མི་འདུག་ལ། རྒྱལ་བ་རིན་པོ་ཆེ་གི་མི་དེ་ཡག་པོ་འདུག་ད་ལབ་བསྡད་ས་དེ་ལ་ད་འདོད་ཁྱེད་ཚོས་ཅིག་བྱེད་བསྡད་ག་བྱེད་ན་རེད་བ། ཁྱེད་རང་ཚོ་གི་ཚད་གཞི་དེ་ག་བ་ཡིན་མེད་ངས་ཧ་གོ་ཚར་བ་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ཐུགས་རྗེ་ལེགས་འབུལ་དེ་100%ཞུ་དགོས་རེད། རེད་བ། མི་དེ་འདྲས་ལ་དངོས་གནས་ཁོ་རང་ང་བློ་བཟང་སེང་གེ་ལ་ཧྥེན་མེད་ད། ངས་ཆབ་སྲིད་པ་ལ་ཧྥེན་ག་དུས་ཡིན་ན་ཆགས་ཀྱི་མ་རེད། རེད་བ། ཧྥེན་ལབ་ཡ་དེ་ཚོ་པོ་ལི་ཊི་ཤན་ལ་ཧྥེན་ཆགས་ཡ་ཡོད་མ་རེད། རེད་བ། པོ་ལི་ཊི་ཤན་ལ་ཧྥེན་ཆགས་ཚར་ན་ཨ་ནི་འཛམ་བུ་གླིང་མགོ་མཇུག་ལོག་ཡ་ལུང་པ་མགོ་མཇུག་ལོག་ཡ་ལ་ཉེན་ཁ་ཆེན་པོ་རེད། རེད་བ། ཡིན་ནའི་དངོས་གནས་ཁོ་རང་སེམས་པ་ནང་ནས་རི་སི་པེག་བྱེད་ཡ་ཡོད་རེད། པོ་ལི་ཊི་ཤན་ལ་རྒྱབ་སྐྱོར་བྱེད་ཡ་ཡོད་རེད། རེད་བ། པོ་ལི་ཊི་ཤན་ལ་རྒྱབ་སྐྱོར་བྱེད་ཡ་ཡོད་རེད། འདི་ཡིན་དུས་ཙམ་པ་ལ་སེམས་པ་གཏིང་ནས་ད་རིང་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་ཁོ་རང་ཐུགས་རྗེ་ལེགས་འབུལ་ཞུ་དགོས་ཡ་ཅིག་དང་ཞུ་ཆོག་པ་ཅིག་དང་ཞུ་འོས་པ་ཅིག་དང་རེད་བ། དེ་འདྲ་ཅིག་རེད། རེད་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ལ་དེ་འདྲ་འདྲ་བོ་སླེབས་ཡ་ཁག་པོ་རེད། ག་བྱས་ནས་ལབ་ད། ངས་ཁྱེད་རང་ཚོ་ལ་བོད་པའི་གི་ཆབ་སྲིད་འདི་ སྒྲོམ་གཞི་དེ་ངས་ཅིག་བཤད་པ་ར་བྱས་ན། ནམ་རྒྱུན་ཡིན་ན་སར་ཀལ་སྒོར་སྒོར་དེ་འདྲས་ཅིག་ཡོད་རེད་བ། སྒོར་སྒོར་ཅིག་ཡོད་རེད་བ། སྒོར་སྒོར་དེའི་ནང་ལོགས་ལ་ཕྱི་ལོགས་ནས་འཛུལ་ཡ་དཔེ་ཁག་པོ་རེད། བློ་བཟང་སེང་གེ་ཐོབ་རྒྱག་རྐུབ་རྒྱག་ཤོར་རེད། ཁོང་ཚོ་གི་ལྷོད་ཡངས་ཤོར་རེད། འདི་བར་ལ་ཨི་ཁུང་ཏོག་ཙམ་ཅིག་འདུག་བ། འདི་ནས་མར་བློ་བཟང་སེང་གེ་ཤོར་རེད། གོ་ཚོད་སོང་། བློ་བཟང་སེང་གེ་ཐོབ་རྒྱག་རྐུབ་རྒྱག་འདི་ནང་ལ་ཤོར་རོ། འདི་དཀྲུག་དཀྲུག་ཅིག་བཏང་བཞག་དུས་ཙམ་པ་ལ་ད་ཁོང་ཚོས་ཀྱི་འདི་ནོར་འཁྲུལ་འདི་རྩ་བ་ཉིད་ནས་བྱེད་ཀྱི་མེད། རོ། འདི་ནོར་འཁྲུལ་རྩ་བ་ཉིད་ནས་བྱེད་ཀྱི་མེད། འདི་ཡིན་དུས་ཙམ་པ་ང་ཚོ་འདི་ཁ་དམ་པོ་བརྒྱབ། ང་རང་ཚོ་གི་མི་དེ་མ་གཏོགས་སུ་གཅིག་སྒང་ལ་སྐྱེལ་གྱི་མེད་ལབ་ནས་རོ། འདི་ཁས་ལེན་བྱེད། ཁས་ལེན་བྱེད་པའི་གི་འབྲས་བུ་དེ་ང་ཚོ་ད་ལྟ་མཐོང་བསྡད་དེ། ལས་ཀ་གང་དགོས་ཀྱི་བོད་པའི་མི་གི་ལ་བོད་པའི་མི་གི་བསམ་དོན་བཞིན་བྱེད་ཐུབ་མི་འདུག་བ། དེ་ཡིན་དུས་ཙམ་པ་ཁོང་ཚོ་ཁ་སང་ཉི་མ་ལྷོད་ཡངས་ཤོར་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཧ་གོ་དགོས་རེད་ད། འདི་ཡིན་དུས་ཙམ་པ་ལ་བློ་བཟང་སེང་གེ་འདྲ་བོ་མ་འོངས་པ་ལ་ཡོང་གི་མ་རེད་ལབ་ཡ་ཅིག་ཡོད་རེད་བ། མི་སྐྱོ་བོའི་སྤུ་གུ་གཅིག་མི་སྐྱོ་བོ་བ་ཕྱུགས་འཚོ་མཁན་གྱི་སྤུ་གུ་གཅིག་གིས་རེད་བ། བོད་སྤྱི་པ་དེ་སྐྱོང་ཡ་ལ་རེད་བ། ང་ཚོས་འདི་ནས་ཆབ་སྲིད་ཀྱི་སྟེང་ནས་ཤུགས་ཆེན་པོ་འགྱུར་བ་མ་འགྲོ་ན། རྡ་རམ་ས་ལ་རྩིས་གཞི་དེ་ད་ལྟ་རྩིས་གཞི་དེ་ལ་ཡོང་ཡ་ཡོད་མ་རེད་ད། དངོས་གནས་ལ་ཡིན་ད། ད་འདོད་ལོ་10 15 20་གི་རིང་ལ་རེད་བ། དངོས་གནས་ཁོ་རང་འདི་བར་ལ་འགྱུར་བ་ཤུགས་ཆེན་པོ་ཅིག་མ་འགྲོ་ན་རེད་བ། ཞིང་པ་སྤུ་གུ་ཅིག་དུས་ནམ་ཡང་སླེབས་མ་རེད། འདི་བསྟན་འཛིན་ཡེ་ཤེས་ཀྱི་ལབ་རྒྱུ་དེ་ཉན་ཡ། ཁྱེད་ཚོ་ཡང་སྐྱར་ཅིག་ཉན་ཡ་རེད་བ། ཡང་མེད་ན་མི་མང་རང་གི་མི་མང་རང་གི་རེད་བ། རྡོག་རྩ་གཅིག་ལ་བསྒྲིལ་ནས་ཤུགས་ཅིག་བརྒྱབ་ན་རེད་བ། བརྒྱ་ཆ་100་ནས་100་འཐོར་གི་རེད། འདི་མ་གཏོགས་འདི་ནང་ནས་ཐར་གི་མ་རེད་ད། དངོས་གནས་རེད། ཡང་མེད་ན་ངས་ཁ་སང་ཉི་མ་ཞུས་ཡིན། དཔེ་སིམ་པལ། བོད་པའི་སྤྱི་ཚོགས་ནང་ལོགས་ལ། བོད་པའི་གི་སྤྱི་ཚོགས་ནང་ལོགས་ལ། ལས་བྱེད་ཅིག་བྱེད་པ་ར་ཅིག་ཡིན་ན། ལས་བྱེད་ཡིན་ན་འདྲ། རོ། ཨ་ནི་བོད་གཞུང་གི་ལས་བྱེད་ཅིག་ཡིན་པ་ར་ཅིག་ཡིན་ན་རོ། ལམ་ཁ་གཉིས་མ་གཏོགས་ཡོད་མ་རེད། དེ་གི་མཐའ་མའི་ཐག་གཅོད་དེ་ག་པར་སླེབས་ཀྱི་རེད་ལབ་དེ། ཡང་མེད་ན་ཁྱོད་ནག་པོ་ཆགས་འགྲོ་ཡ་རེད། ཡང་མེད་ན་ཁྱོད་ཨབ་ཕྲུག་ཆགས་བསྡད་དགོས་རེད། བོད་པའི་གི་ལས་བྱེད་ཅིག་ཡིན་ན་རེད་ད། རྡ་རམ་ས་ལ་ལ་བསྡད་མཁན་གྱི་ལས་བྱེད་ག་འདྲ་ཡིན་ན་ཁྱོད་རང་ཚོ་ངེད་ཀྱི་ལབ་རྒྱུ་དེ་ཞིབ་འཇུག་བྱེད་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་མི་སེམས་ཤུགས་ཅན་ལྷག་བསམ་ཅན་ཡིན་རྒྱུ་ཙམ་མ་ལ་རོ། མཐའ་མ་ཐག་གཅོད་དེ་ལ་མིང་ཆད་ཆགས་འགྲོ་གི་རེད་ད། རོ། ཡང་མེད་ན་ཨབ་ཕྲུག་ཆགས་བསྡད། འདི་རེད་ད། འགྲོ་སྟངས་འདི་རེད། དཀའ་ངལ་འདི་རེད་ར། འདི་ཡིན་དུས་ཙམ་པ་ལ་དེ་ཚོ་ལ་མཚོན་བྱེད་ད་དོན་དག་དོན་ཐོག་འདི་ཕར་བཞག་རོ། ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ལོ་10འི་རིང་ག་ལ་ད་ང་ཚོ་སྲིད་ཟུར་མཆོག་ལ་རོ། དངོས་གནས་ཁོ་རང་ཐུགས་རྗེ་ལེགས་འབུལ། ད་རིང་ཐུགས་རྗེ་ལེགས་འབུལ་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་ད་ལྟ་བར་དུ་མི་ཚེ་ནང་ལོགས་ལ་མི་གཅིག་ལ་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་ལས་འགུལ་དེ་འདྲ་ལ་རོ་མཉམ་ཞུགས་བྱེད་མ་མྱོང་། འགྲོ་མ་མྱོང་། ཁ་ཆེན་ལ་ད་སེམས་པ་གཏིང་ནས་དངོས་གནས་ཁོ་རང་ཐུགས་རྗེ་ལེགས་འབུལ་བྱེད་དགོས་ས་རེད་བསམ་ཡ་དེ་འདྲ་གི་ཚོར་བ་སླེབས་མ་མྱོང་། ད་ད་རིང་འདི་ལ་དངོས་གནས་ཁོ་རང་ལོ་10འི་རིང་ག་ལ་ངས་མིག་མཐོང་ལག་པ་ཟིན་ཡ་ཡོད་རྒྱུ་མིག་མཐོང་ལག་ཟིན་གྱི་ཨ་ནི་ང་རང་དཔང་པོ་ཡིན་དུས་ཙམ་པ་ལ་རོ་ངས་དེ་འདྲ་ལ་ད་རིང་བྱེད་དགོས་རེད་བསམ་ཡ་འདྲ་བོ་ཅིག་དང་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་ཡ་ཅིག་ཡོད་རོ། ཨ་ནི་འདི་བོད་པ་ལ་རྒྱབ་སྐྱོར་མ་བྱེད་པ་ར་ཅིག་ཡིན་ན་ཁྱོད་བོད་སྤྱི་པ་ལ་ཤ་ཞེན་ག་ཚོད་ཡོད་དང་མ་ཡོད་ལབ་ཡ་དེ་ནས་གདེང་ཚོད་རྒྱབ་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད། ཁྱོད་ག་ཚོད་ཕྱོགས་རིས་ནང་ལ་ལྷུང་ཡོད་མེད། ཁྱོད་རང་ག་ཚོད་ནག་པོ་ནང་ལ་ཟག་ཡོད་མེད་དེ་ཁྱོད་རང་གདེང་ཚོད་རྒྱབ་ཐུབ་ཡ་རེད་རོ། འདི་ཡིན་དུས་ཙམ་པ་ལ་ད་འདི་རེད། འོ་འདི་འདྲའི་ཞུ་འདོད་བྱུང་སོང་རོ། འདི་ཡིན་དུས་ཙམ་པ་ཚང་མ་ལོ་ཨ་ནི་མཇལ་ཡོང་། ཨ་ནི་སྡེ་བ་ནས་ཕེབས་ཡོད་ན་ཁ་ཐུག་ཁ་ལ་ཕེབས་ཤོག་རོ། བསྟན་འཛིན་ཡེ་ཤེས་མི་འདུག་ངས་ཁྱེད་རང་སྐད་ཆ་ཉན་ཡིན་ད་ལབ་ནི་མི་འདུག་དེ་འདྲས་ཅིག་ལབ་པ་ར་ཅིག་ཡིན་ན་འགྲིག་ས་རེད་རོ། ཨ་ནི། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་སྤྱི་བཏང་གི་རེད་ད། སྤྱི་བཏང་གི་ག་ལབ་དགོས་རེད་ད། སྐད་ཆ་མང་པོ་ཞེ་པོ་ཅིག་སེམས་པ་ནང་ལ་ཤར་བསྡད་ཀྱི་འདུག་ར། ཡ་ཨ་ནི་མཇལ་ཡོང་མ་རེད་པས། མཇལ་ཡོང་། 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 ར། ཊི་ཀེ་ཊི་མགྱོགས་པོ་ཞེ་པོ་འགྲོ་གི་འདུག་ད། རོ། སྟག་ལྷ་རྒྱལ་ཟེར། That's a joke ཟེར། རེད་རེད་རེད། རེད་རེད། བོད་པའི་གི་བླ་ཆེན་ཁག་ཚང་མ་ཇོག་རེད། རོ། བློ་བཟང་སེང་གེ་ལ་བསྟོད་ར་བཏང་མཁན་ཚང་མ་ཇོག་ཡིན་ན་རེད་ད། རོ། ཨ་ནི་བོད་པའི་གི་བླ་ཆེན་ཁག་ཚང་མ་ཇོག་རེད། ཁྱོད་རང་གི་ན་སྐྱབས་སུ་མཆི་ལབ་ས་དེ་ཇོག་ཆགས་ཀྱི་ཡོད་ཀྱི་རེད། ཁྱོད་རང་གི་བྱེད་སྟངས་བཤད་སྟངས་དེ་ལ་ལྟ་བ་ར་ཅིག་ཡིན་ན། ཁྱོད་ཀྱི་ཚང་མ་ཇོག་སྐོར་འདྲ་བོ་ཅིག་མཐོང་གི་ཡོད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་གི་སྐྱབས་སུ་མཆི་ལབ་ས་དེ་ཇོག་སྐོར་ཆགས་ཀྱི་ཡོད་རེད་བ། བསྟན་འཛིན་སྟག་ལྷ་ག་ས་ཁོ་སྟག་ལྷ་རྒྱལ་ལབ་ཡ་དེ། འོ་དེ་འདྲ་འདྲ་བོ་རྐྱང་རྐྱང་བཤད་ནས་འགྲོ་བསྡད་ཡ། སྤྱི་ཚོགས་ནང་ལོགས་ལ་རེད་བ། ང་ཚོས་ག་རེ་ཧ་གོ་དགོས་འདུག་ལབ་ན། ག་རེ་ཧ་གོ་དགོས་འདུག་ལབ་ན་རེད་བ། གསལ་པོ་ཅིག་ལ། ངེད་ཀྱིས་ཁྱེད་རང་ རྒྱ་མི་གི་པེ་ནི་ཨར་མི་ལབ་ཡ་ཅིག་ཡོད་རེད། པེ་ནི་ཨར་མི་ལབ་དུས་ཙམ་པ་ལ་རེད་བ། རྒྱ་མི་རང་གི་ཨ་ནི་འདི་ལི་གོར། ཨོ་རྒྱན་སྟོབས་རྒྱལ་བདེ་པོ་རེད་འདུག་པས་ས། ཨོ་རྒྱན་སྟོབས་རྒྱལ་བདེ་པོ་རེད་འདུག་པས་མི་འདུག་སྤེན་པ་ཚེ་རིང་ལ་སྐད་ཆ་དྲི་ག་རྒྱུ་ད། སྤེན་པ་ཚེ་རིང་ཁ་སང་ཕ་གི་ལ་གདན་འདྲེན་ཞུ་མཁན་ཅི་ཡང་མེད་ན་ཨོ་རྒྱན་སྟོབས་རྒྱལ་རྐུབ་ལ་འགྲོ་སོང་། ཁྱོད་རང་གི་རྒྱུག་བསྡད་ས་གི་རྒྱུག་ཁྱི་དེ། ཁྱོད་རང་གི་ད་ལྟ་པེམ་ནག་ནེ་པཱལ། ག་བ་དོ། ངས་ཁོ་རང་ཁ་ཅིག་པིན་བྱས་བཞག་པ་སྙིང་རྗེ། ཡ། ད་ངས་ཁོ་ལ་ལབ། ད་རིང་། ངས་ཁྱོད་རང་ལ་སྐད་ཆ་བཤད། པེམ་ནག་ནེ་པཱལ། འདི་ཁྱོད་རང་སྤེན་པ་ཚེ་རིང་ལ་སྐད་ཆ་དྲི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་རེད་བ། ད་བྱེད་སྟངས་དེ་ཚོ་ཚང་མ་དེ་འདྲ་རེད། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་རེད་བ། དུས་ཚོད་གཅིག་ལ་རེད་བ། ཁྱོད་རང་གི་རྒྱབ་སྐྱོར་བྱེད་མཁན་ཚང་མ་ཨོ་རྒྱན་སྟོབས་རྒྱལ་ཞེ་པོ་ལགས་སོ་གཅིག་ལགས་སོ་གཉིས་ལགས་སོ་ལབ་ནས་རེད་བ། ཁྱོད་རང་ཚོ་གཅིག་གི་ཞེ་པོ་གཅིག་སྲོག་བླུས་ཀྱི་ཡིན་ལབ་ནས་རེད་བ། ངར་སྐད་ཞེ་པོ་བཏོན་སོང་བ། ཁྱོད་རང་ཚོ་གིས་ངར་སྐད་བཏོན། ང་སྲོག་བླུས་ཀྱི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ལབ་སོང་བ། དེ་ཡིན་དུས་ཙམ་པ་ལ་ཁ་སང་སྤེན་པ་ཚེ་རིང་སྦིར་ལ་སླེབས་དུས་ཙམ་པ་ལ་ཨོ་རྒྱན་སྟོབས་རྒྱལ་གྱི་དགོན་པ་ལ་རེད་བ། འདི་ཨོ་རྒྱན་སྟོབས་རྒྱལ་རང་གི་དགོན་པ་རེད་ད། རེད་བ། མཆོག་གླིང་། འདིའི་ནང་ལོགས་ལ་སྤེན་པ་ཚེ་རིང་གདན་འདྲེན་ཁྱོན་ནས་མ་ཞུས་ན་ཡང་རེད་བ། ཁོ་སླེབས་སོང་བ། དེ་ཡིན་དུས་ཙམ་པ་ཁྱོད་དཔོན་པོ་འདི་ག་རེ་བྱེད་རེད་ཨ་ནི། ངས་ལབ་སོང་བ། སྐད་ཆ་རྫུན་མ་རེད། ཨོ་རྒྱན་སྟོབས་རྒྱལ་ལབ་ཡ་དེ་ཆབ་སྲིད་སྒང་ལ་ལག་ཆ་བེད་སྤྱོད་བྱས་ནས་མདོ་སྟོད་ཀྱི་མི་ཏོག་ཙམ་ཅིག་ཁོ་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། ཁོ་ཆོས་པའི་གི་ཆ་ནས་ཡིན་ན་འདྲ། ཁོ་ཏོག་ཙམ་ཅིག་ངན་པ་ཡོད་དུས་ཙམ་པ་ལ་རེད་བ། ཁྱེད་རང་འདྲ་བོ་མི་ཐེབས་ཆག་དབུས་གཙང་ཡིན་ན་འདྲ། ཨ་མདོ་ཡིན་ན་འདྲ། ཁྱོད་རང་འདྲ་བོ་མི་ཐེབས་ཆག་དེ་ཚོས་ཀྱི་ཨ་ནི་ལག་ཆ་ལ་བེད་སྤྱོད་བྱས་ནས་རྒྱལ་བ་རིན་པོ་ཆེ་རྩེད་མོ་རྩེ་གི་འདུག་ལབ་ཡ་རྒྱུ་མཚན་འདི་རེད། ངེད་ཀྱིས་མགོ་ཚོས་སོང་ད་ཁྱེད་ཚོ། ངས་ཉི་མ་མང་པོ་སྔོན་ནས་ལོ་མང་པོ་སྔོན་ནས་ཁྱེད་རང་ཚོ་ང་ལ་ཨ་ནི་གཅིག་གི་ཨོ་རྒྱན་སྟོབས་རྒྱལ་དང་ཨོ་རྒྱན་སྟོབས་རྒྱལ་ཨོ་རྒྱན་སྟོབས་རྒྱལ་ལབ་ནས་བཤད་ཀྱི་འདུག་ངས་ལབ་ཀྱི་འདུག་ཁྱེད་རང་ཚོ་གིས་དེ་འདྲའི་སྡུག་ཅག་མཐོང་བ་ནང་བཞིན་ངས་མཐོང་གི་མི་འདུག་ག་རེ་བྱས་ནས་མཐོང་གི་མི་འདུག་ལབ་ན། ཁྱེད་རང་ཚོ་གིས་འདི་ལག་ཆ་ཅིག་ལ་བེད་སྤྱོད་བྱེད་ཀྱི་འདུག་ཨོ་རྒྱན་སྟོབས་རྒྱལ་ལབ་དུས་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བེད་སྤྱོད་བྱེད། འདི་བེད་སྤྱོད་བྱེད་ཡས་དེ་རྒྱལ་བ་རིན་པོ་ཆེ་གི་མཚན་འདི་མར་འཁྱེར་ནས་བེད་སྤྱོད་བྱེད་ཀྱི་འདུག་ད་དེ་འདྲ་ཡིན་པ་ར་ཅིག་ཡིན་ན། ཁྱེད་རང་ཚོ་གིས་དེ་འདྲ་ཡིན་པ་ར་ཅིག་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱེད་སའི་མི་དེ་གདན་འདྲེན་ཁྱོན་ནས་མ་ཞུས་ན་ཨུ་ཚུགས་བརྒྱབ་ནས་ཨོ་རྒྱན་སྟོབས་རྒྱལ་དགོན་པ་ལ་ཕེབས་འདུག་ཨ་ནི་ག་རེ་བྱེད་རེད་ད་འདི། སྤེན་པ་ཚེ་རིང་ལ་སྐད་ཆ་དྲིས་མེད་པས། སྤེན་པ་ཚེ་རིང་གིས་ཨ་ནི། སྤེན་པ་ཚེ་རིང་གིས་ཨ་ནི་ང་ཀླུ་མཁར་བྱམས་མཉམ་དུ་བསྡད་ཀྱི་མེད། གང་ཡིན་ཟེར་ན་ཀླུ་མཁར་བྱམས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་མཉམ་དུ་ལ་ང་བསྡད་ཀྱི་མེད། རོ། ང་སྡིངས་ཆ་མཉམ་དུ་བྱེད་ཀྱི་མེད། རོ། དེ་ལབ་དུས་ཙམ་པ་ལ་ཁྱོད་རང་སྤེན་པ་ཚེ་རིང་གིས། རོ། སྤེན་པ་ཚེ་རིང་གིས་ཨོ་རྒྱན་སྟོབས་རྒྱལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་རྒྱུ་གི་རོ་ངོས་འཛིན་བྱེད་ཀྱི་ཡོད་མ་རེད་དོ། མེད་པའི་རྒྱུ་མཚན་ལ་བལྟས་དགོས་ཡ། ཨོ་རྒྱན་སྟོབས་རྒྱལ་གྱི་དགོན་པ་ནང་ལོགས་ལ་སྤེན་པ་ཚེ་རིང་གདན་འདྲེན་མ་ཞུས་ནའི་སླེབས་འདུག་དོ། འདི་ནང་ལོགས་ལ་འདི་ཅི་ཡང་ཡོད་མ་རེད་དོ། འདི་ཡིན་དུས་ཙམ་པ་ལ་མི་མང་ད་དུང་མགོ་སྐོར་གཡོག་ནས་རྒྱལ་བ་རིན་པོ་ཆེ་གི་མིང་བེད་སྤྱོད་བྱེད་རྒྱུ་དེ་ཚོ་བསམ་བློ་བཏང་དགོས་ཡ་རེད་དོ། འདི་རྒྱུ་མཚན་ངས་བཤད་ཡོད་དོ། འདི་མདོ་སྟོད་མི་དྲག་ག་ཅིག་ཡིན་དུས་ཙམ་པ་ལ། རོ། འདི་རྐང་པ་འཐེན་དགོས་ལ་ཆབ་སྲིད་ལ་བེད་སྤྱོད་བྱེད་དགོས་ཡ་ལ། ཨ་ནི་ཨོ་རྒྱན་སྟོབས་རྒྱལ་ཆེད་དུ། དེ་འདྲས་ཡིན་པ་ར་ཅིག་ཡིན་ན་མི་ལ་རང་བཙན་དང་གཅིག་རྒྱལ་བ་རིན་པོ་ཆེ་གཉིས་བསད་ལབ་མཁན་དེ་ཚོ་ལ་གང་སྐུ་ཅིག་ལབ་གི་མི་འདུག་འདི་ཁྱོད་ཚོ་ཆོལ་ཁ་རོ། མགོ་ཚོས་སོང་ཨ་ད། དེ་འདྲ་རྡོག་རྡོག་ང་སྙིང་རྗེ་གི་འདུག་ཁྱོད་ཚོ་གི་ཆབ་སྲིད་ལ་བེད་སྤྱོད་བྱེད་ག་བྱེད། བེད་སྤྱོད་ར་ཅིག་བྱེད་ག་བྱེད་རོ། ད་དེ་འདྲས་ཡིན་ན། སྤེན་པ་ཚེ་རིང་ག་རེ་བྱེད་ག་ཕེབས་རོ། ཁ་སིང་། འཇོག་ལང་གི་འདུག་ཨ། ངས་ལབ་གི་འདུག་ཨ། ག་དུས་ཡིན་ན་དབྱར་ཁ་ལྕགས་ལ་བདག་པོ་རྒྱབ། དགུན་ཁ་རྫ་ལ་བདག་པོ་རྒྱབ། དབྱར་དགུན་མེད་པར་རང་གི་ལྕེ་ལ་བདག་པོ་རྒྱབ་ལབ་ནས་མི་འདུག་ཨེ། ལྕེ་ལེ་ལ་བདག་པོ་མ་རྒྱག་ཡ་དེ་རྒྱུ་མཚན་ག་རེ་ཆགས་ཀྱི་འདུག་མཐོང་གི་འདུག་ཨ། ཁྱེད་རང་ཚོ་གི་ཆབ་སྲིད་ལ་བེད་སྤྱོད་བཏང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 ་བྱས་ནས་རོ། རྒྱལ་བ་རིན་པོ་ཆེ་མཚན་འདི་མར་བྲུས་མི་འདུག་ཨེ། དངོས་གནས་ཁོ་རང་། ཁྱོད་ཚོ་གི་ཆབ་སྲིད་ལ་ག་འདྲས་བེད་སྤྱོད་བྱས་སོང་། ཨོ་རྒྱན་སྟོབས་རྒྱལ་དང་རྒྱལ་བ་རིན་པོ་ཆེ་གཅིག་ལབ་ནས་ཁྱོད་ཚོ་ག་ཚོད་རྙོག་དྲ་བཟོས་སོང་། རོ། འདི་ཆབ་སྲིད་བེད་སྤྱོད་ཡིན་པ་དེ་ངས་ཧ་གོ་གི་ཡོད་རེད། གསལ་པོ་ཧ་གོ་གི་ཡོད་རེད། རོ། འདི་ཡིན་དུས་ཙམ་པ་ལ། ཨ་ནི་སྤེན་པ་ཚེ་རིང་། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་དུ་མགྱོགས། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངས། སྤེན་པ་ཚེ་རིང་ཁྱོད་ཚོ་འོས་ཤོག་མིག་བཙུམ་ནས་བླུག་སྐྱོག་དེ་ཚོ། རོ། ཤོག་ལབ་མི་འདུག་ད་དེ་འདྲས་སྐོར་ཞུ་མི་འདུག་འདི་ཨོ་རྒྱན་སྟོབས་རྒྱལ་རང་གི་དགོན་པ་རེད་ད། རོ། མཆོག་གླིང་། མཆོག་གླིང་དགོན་པ་ལབ་ཡ་དེ་ཨོ་རྒྱན་སྟོབས་རྒྱལ་རང་གི་དགོན་པ་རེད། ཨོ་རྒྱན་སྟོབས་རྒྱལ་སླེབས་མི་འདུག་ཨ། རོ། ཡིན་ནའི། སྤེན་པ་ཚེ་རིང་སླེབས་འདུག་ཨ། ད་འཇོག་རོ། གྱི་མོ། འོ་དེ་འདྲ་རེད་ལོ། ཡ་ཡ་ད། ད། ཁྱེད་རང་ཚོ་ལ་སྐད་ཆ་རྡོག་རྡོག་བཤད་ན་དགའ་གི་མ་རེད། ད་ཁྱེད་རང་ཚོ་ལ་ཞུ་དར་ནག་ཚོ། སྲོག་བློས་ག་འགྲོ་གི་ཡིན་ན་སྤེན་པ་ཚེ་རིང་ལ་བློས་ག་རྒྱུག་ཨ་ནི། རོ་ཁྱོད་རང་ཚོ་གི་ད་འདོད་རོ་མི་འདི། ཁྱོད་རང་ཚོ་གི་རོ་མགོ་མ་ཚོས་ནས་རོ། རོ། སྤེན་པ་ཚེ་རིང་གིས་དམ་བཅའ་ཁས་ལེན་བྱས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་མི་འདོད་ཁ་བཏང་བ་ལ་དང་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བྱེད་མཁན་གྱི་རིགས་ལ་ང་སྡིངས་ཆ་ཤེར་བྱེད་ཀྱི་མེད་ལབ་ནས་རོ། ཨུ་རྒྱན་རྡོ་རྗེ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡོད་ས་མ་རེད་བ། ད་ལྟ་ལྟ་དུས་ཙམ་པ་ལ། འདི་གསལ་བོ་འདི་སྤེན་པ་ཚེ་རིང་གིས་སྟོན་གྱི་འདུག་བ། སྤེན་པ་ཚེ་རིང་ཁ་སང་མ་ཡོང་མི་དགོས་ལབ་ན་མི་འདོད་ད་ཡོང་མི་དགོས་ད་ལབ་ཡོད་མ་རེད། ཨུ་རྒྱན་རྡོ་རྗེ་ཁོ་རང་སླེབས་མི་འདུག་བ། དེ་འདྲ་ཅིག་ག་ལ་ད་འདོད་སླེབས་བསྡད་འདུག་བ། མི་སྒེར་ལ་ཨུ་ཚུགས་བརྒྱབ་ནས། ཧ་གོ་བ་བྱེད་ཡ། ཀླུ་མཁར་བྱམས་འདྲ་བོ་དེ་འདྲ་ལ། རྒྱབ་རྟགས་ཡོད་མ་རེད་བ། ཁོས་སྡིངས་ཆ་ཤེར་བྱེད་ཀྱི་མེད་ལབ་ནས་མང་པོ་ཅིག་བཤད་ནས་མི་འདོད། བཤད་ཚར་བ། ར། འདི་ཧ་གོ་དགོས་རེད། བདེན་པ་འདི་རེད་ད། བདེན་པའི་གནས་ཚུལ་འདི་རེད། དར་ནག་ཚོ་ཧ་གོ་བ་བྱེད། མགོ་ཚོས་པ་བྱེད། དར་ལྕོག་ནག་པོ་དེ་ཁྱེར་ནས་འགྲོ་རོགས། གང་སྐུ་ཅག་མ་གོ་ལུག་འདྲ་བོ་བདུན་འདི་གི་ག་རེ་ཁྲིད། ད་གྲོང་གྲོང་ངའི་འཕྲིན་ལས་སྐལ་བཟང་དང་ཁོ་ཚོ་གི་ག་བ་ཁྲིད་ན་འོང་དེ་ལ་འགྲོ་བསྡད་རོགས། ད་ཟ་སོ་བ་དུང་ལུང་ནང་ལ་མ་ཟ་དུས་ཙམ་པ་ལ་ད་ནག་པོ་འགོས་དེ་དུས་ཙམ་པ་ལ་མི་ཚང་མ་ནག་པོ་བཟོ་ཡས་ཀྱི་ཐབས་ཤེས་བྱེད་ནས་ད་སོ་སོ་འདམ་བག་ནང་ལ་ཟ་ཚར་རོགས། ནག་པོ་ནག་རྐྱང་ཆགས་ཚར་རོགས། ད་མི་གཞན་པ་ཚང་མ་འཐེན་ཡ་བླ་མ་དེ་ཚོ་ག་འདྲ་འཐེན་དགོས་འདུག་རྐང་པ་ག་འདྲ་འཐེན་དགོས་འདུག་དེ་འདྲ་རྐྱང་རྐྱང་ལྟ་ནས་བསྡད་དེ་ལོ། ང་ནི་སྙིང་རྗེ་ངོ་ཚ་ཨ་ཙི། ངེད་ཀྱི་རོ་དྲང་པོ་ལབ་འོ། ང་བོད་པ་མི་ལ་དཔེ་ཞེན་ཁོག་ཡོད་ད་རོ། ཡིན་ནའི་ངེད་ཀྱི་རོ་སྤུ་གུ་འདྲ་བོ་ཅིག་ཡིན་ན་ངས་དར་ནག་མཉམ་དུ་ལ་ད་ཆུ་ནས་མ་ཆགས་པ་ཤོག་ལ་ལྟ་བ་ལོག་ཚར་འདུག་བ་དེ་ཚོ། དེ་འདྲའི་དར་ནག་མཉམ་དུ་མ་ཆགས་པ་ཤོག་དར་ནག་འདྲ་བོ་དང་དེ་འདྲའི་མཉམ་དུ་ལ་ཆང་ས་མ་རྒྱག་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད། ག་ཅི་ནས་ལབ་ད། ཁོང་ཚོ། སྐྱིད་པ་བློས་བཏང་གི་རེད་ད། མི་སྒེར་གཅིག་གིས་སོ་སོ་ལ་པེ་ཤ་ཏོག་ཙམ་རག་སོ་སོ་ལ་ཁེ་ཕན་ཏོག་ཙམ་འདུག་བསམ་ན་སྐྱིད་པ་བློས་བཏང་གི་རེད། སྐྱིད་པ་བློས་བཏང་མཁན་དེ་འདྲའི་མི་ལུས་ལེན་ནས་ག་རེ་བྱེད་དགོས་རེད། རོ། འདི་ཡིན་དུས་ཙམ་པ་ལ་རོ་ངས་དེ་ཚོ་བློས་བཏང་མི་འདོད། ངེད་ཀྱི་སྨོན་ལམ་རྒྱག་ཡ་ཁོ་ར་རྒྱུ་མཚན་རྒྱག་ཡོད་ད། དར་ནག་མི་ལ་ཆུ་ནས་རང་མ་ཐུག་པ་ཤོག་ལབ་ནས་རོ། ད་ལྟ་བུ་མོ་ལོ་3་ཡིན་ད། ད་ལྟ་ནས་སེམས་ཁྲལ་སླེབས་ཀྱི་འདུག་ང་དེ་འདྲའི་བསམ་གྱི་འདུག་ཨོ། འདི་ག་ས་དབྱིན་ཇི་མི་གཅིག་མཉམ་དུ་མ་ཐུག་པ་ཤོག་རྒྱ་གར་མི་གཅིག་མཉམ་དུ་མ་ཐུག་པ་ཤོག་གཅིག་གི་ཕྱི་ལོགས་མི་མཉམ་དུ་མ་ཐུག་པ་ཤོག་དེ་འདྲའི་བསམ་གྱི་མི་འདུག་ད། དར་ནག་མི་གཅིག་མཉམ་དུ་མ་ཐུག་པ་ཤོག་མི་འདོད། མི་འདི་ཚོ་ལ་དངོས་གནས་ཁོ་ར་སྤྱི་སེམས་ལབ་ཡ་དེ་ད་ཏིང་འགྲོ་ཅིག་མི་འདུག་དེ་འདྲའི་ད་དཀོན་མཆོག་གསུམ་མི་ཚེ་སྐྱེལ་ནས་ག་རེ་བྱེད་དགོས་རེད་བསམ་རོ། སེམས་པ་ལ་འདི་ཁོ་ར་བསམ་གྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་རོ་ངས་ད་ག་རང་སྨོན་ལམ་རྒྱག་གི་ཡོད་རོ། ཨ་ནི་ཁྱོད་རང་ཚོ་རྣ་བ་འགྲོ་ན་འདྲ་མ་འགྲོ་ན་འདྲ་ད་ག་རང་རེད། ད་དོན་དག་རྡོག་རྡོག་ག་རེ་བཤད་སོང་ཁ་སང་སྐད་ཆ་གོ་སོང་ཡ་ཁྱེད་རང་ཚོ་ལ། ངེད་ཀྱི་ལ་དེ་དེ་ག་ས། ངེད་ཀྱི་འདི་ནང་ལོགས་འགྲེལ་བཤད་རྒྱག་སོང་ཁ་སང་ཆོས་ལུགས་ཁ་ཆེ་ཆོས་ལུགས་ཁ་ཆེ་ཆོས་ལུགས་ཁ་ཆེ། མི་འབོར་གྲངས་བཤད་ཀྱི། ཆོས་ལུགས་ཁ་ཆེ་དེ་ག་རེ་བྱས་ནས་དགོས་རེད་ལབ་རོ། འཆར་གཞི་ག་རེ་རེད་དོ། འཆར་གཞི་ག་རེ་རེད་དོ། མགོ་ཚོས་སོང་ཁྱོད་ཚོ། མགོ་མ་ཚོས་ན་ངས་འགྲེལ་བཤད་ཅིག་རྒྱག་གོ། ད་རིང་གསལ་པོ་བྱས་ནས་འགྲེལ་བཤད་ཅིག་རྒྱག་གོ། འཆར་གཞི་དེ་ག་རེ་མ་འོངས་པ་ལ། རོ། མ་འོངས་པ་ལ། ཨ་ནི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ནས། ཨ་ནི། ང་ཚོ་མི་ཚང་མ་ལ་འོས་ཤོག་12་12་བླུག་ཡས་ཡོད་སྐྱོ་གི། གོ་སྐབས་བཟོ་གི་འདུག་བ། འོས་ཤོག་12་12། རོ། ཆོས་བརྒྱུད་སྤྱི་འཐུས་ལབ་ཡས་དེ་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཀྱི་ཆེད་དུ། མི་འབོར་གྲངས་བཤད་ལབ་ནས་མིང་དེ་མི་འབོར་གྲངས་བཤད་བྱས། ཡིན་ཡ་ཁོ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་ཀྱི་རྩིས་རེད་འདུག་བ། འདི་ཁ་སང་དོ་རེད། གསར་འགྱུར་གཅིག་གི་བརྒྱུད་ལམ་ནས་ད་ག་རང་བཤད་ཀྱི་འདུག་བ། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་རེད་འདུག་ད། ད་སོ་སོ་རྒྱང་མ་རྒྱང་སོ་སོ་འདོད་པ་རེད་རོ། མི་འབོར་གྲངས་བཤད་དེ་དངོས་གནས་བསམ་བློ་ཡག་པོ་གཏོང་ད། མི་འབོར་གྲངས་བཤད་དེ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་འདྲ་བོ་ཅིག་རྩིས་འདྲ་བོ་ཅིག་ག་ལ་ངས་ཁྱེད་རང་ཚོ་ལ་ད་དཔང་པོ་སྟོན་ལབ་ན་ཡང་ང་སྟོན་ཡས་ཡོད་རོ་ཡ། དེ་འདྲས་ཀྱི་དེ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། ཆོས་བརྒྱུད་རིས་མེད་ཡིན་རྒྱག་ཆོག་མ་རེད། ཆོས་བརྒྱུད་ག་རེ་ཡིན་ན་འོ་འདི་རྒྱག་དགོས་རེད་ལབ་ནས་ཨུ་ཚུགས་རྒྱག་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་ལབ་ཡས་དེ། མགོ་མ་ཚོས་ན། རོ། ཆོས་བརྒྱུད་སྤྱི་འཐུས་ད་ལྟའི་སྐབས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་རོ་རྙོག་དྲ་མང་པོ་དེ། རྙོག་དྲ་ཆེན་པོ་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་གོམ་པ་མདུན་ལ་བརྒྱབ་ནས་འགྲོ་བསྡད་ཡ་དེ་ཆོས་བརྒྱུད་སྤྱི་འཐུས་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་རྒྱུ་རེད་ད། འདི་ཧ་གོ་བ་བྱེད་དགོས་རེད་གཅིག་བྱས། རོ། དར་ནག་དང་ཆོལ་ཁ་གཅིག་པོ་གཅིག་ག་ལ་བཞག་ཡོད་ན། དངོས་གནས་ཁོ་རང་ད་ལྟ་བོད་མི་གེ་རྡ་རམ་ས་ལ་དབུས་བོད་མི་སྒྲིག་འཛུགས་ལབ་ཡ་དེ་སྒོ་བརྒྱབ་ནས་བཞག་ཡོད་རེད་ད། ཁྱོད་རང་ཚོ་ཆོལ་ཁ་གསུམ་གཅིག་པོ་གཅིག་ག་ལ་བཞག་ཡོད་ན། ཆོས་བརྒྱུད་སྤྱི་འཐུས་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་བཙན་བྱོལ་དབུས་བོད་མི་སྒྲིག་འཛུགས་དེ་འགྲོ་བསྡད་ཡོད་རྒྱུ་ཅིག་རོ། མ་ཚང་ནས་ཆོས་བརྒྱུད་སྤྱི་འཐུས་ལབ་དུས་ཙམ་པ་ལ། རོ། ཆོས་བརྒྱུད་སྤྱི་འཐུས། གལ་སྲིད་མི་དགོས་པ་ར་ཅིག་ཡིན་ན། ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་ཡས་ཆོལ་ཁ་གསུམ་ལབ་ཡས་ཅིག་ཡོད་རོ། འོ་འདི་ཡས་བསྒྱུར་བཅོས་བཏང་དགོས་རེད། སྐད་ཆ་དངོས་གནས་འདི་ག་སླེབས་ཀྱི་ཡོད་རེད། ད་ཁྱེད་རང་ཚོ་མི་མང་ཚོ་ཡག་པོ་ཕྱིན་ནས་བསམ་བློ་ཅིག་བཏང་དང་། བསྟན་འཛིན་ཡེ་ཤེས་ཀྱི་ལབ་རྒྱུ་འདི་ལ་དགོས་པ་རྒྱུ་མཚན་འདུག་གས་མི་འདུག་གས་རེད་བ། ངས་ཁ་ཅིག་ལབ་རྒྱུ་འདི་རེད་ཡོད་མ་རེད། ངས་སྤྱི་བཏང་གི་འདི་ག་ལ་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་སྐད་ཆ་བཤད་ག་སླེབས་དུས་ཙམ་པ་ལ་ངེད་ཀྱིས་འདི་ལ་གོ་རྟོགས་ཅིག་སྤེལ་ཡ་གི། ང་རང་གི་བསམ་ཚུལ་ཅིག་དང་མཉམ་དུ་གོ་རྟོགས་སྤེལ་ཡ། འདི་རང་གི་ཐབས་ཤེས་བྱེད་ཀྱི་ཡོད་ད། རེད་བ། ཆོས་བརྒྱུད་སྤྱི་འཐུས་ལབ་ཡ་དེ་ང་ཚོ་བཙན་བྱོལ་བོད་མི་བཙན་བྱོལ་ནང་ལ་ཡོད་དེ་ཀྱོ་བོད་མི་འབུམ་གཅིག་དང་སྟོང་ཕྲག་40་50་དེ་གི་ཆེད་དུ་བཟོས་རེད་པས། བོད་ཕྱི་ནང་གཉིས་ཀྱི་རེད་བ། བོད་ནང་ལོགས་ལ་གཙོ་བོ་ཆེ་ཤོས་ང་ཚོ་གི་ད་ལྟ་རྡ་རམ་ས་ལ་གི་སྒྲིག་འཛུགས་དེ། བོད་ནང་ལོགས་ལ་བཞུགས་བསྡད་པའི་གི་རེད་བ། ང་ཚོ་ལྷག་བསྡད་ཀྱོ་གཞིས་ལུས་བོད་མི་ཚོ་གི་ཆེད་དུ་ཨ་ནི་ང་ཚོ་དབུས་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་དེ་འདྲས་ཅིག་ག་ལ་འདི་གི་རེ་པི་རི་ཛེན་ཊི་བྱེད་ཐུབ་ཡ་ཅིག་ག་ལ་རེད་བ་བཟོས་ཡིན། ལ་ད་ང་དེ་ཆོ་མེད་རྒྱུ་དེ་འདྲ་བཤད་དེ་ངས་འདུག་བ། དེ་ངས་བི་ལོག་བྱེད་བྱེད་ཀྱི་ད། ཁོ་ཚོ་མི་གནད་དོན་ག་ལ་མར་བབས་མ་ཐུབ་ནས་རེད་བ། སྐར་མ་གཅིག་ཞུ་བ། གནད་དོན་ག་ལ་མར་བབས་མ་ཐུབ། Stop talking ལབ་ཡ་ད་སྐྱག་པ་ཟོ་ལབ་ཡ་ད་དེ་ཚོ་ཚང་མ་རེད་བ། ངས་བི་ལོག་བྱེད་བྱེད་ཀྱི་ད་ང་བེན་བྱེད་བཞག་གོ་ད། ཨོ་ཁེ། བེན་བྱེད་བཞག་གི་ཡག་ཤོས་རེད་ཤག་འདི། འདི་ཚོ་ན་ཚ་རེད་ཤག་སྙིང་རྗེ། སོ་སོ་ན་ཚ་རྗེས་མ་མི་དེ་ཡའི་ནད་པ་བཟོས་ཤག་ཕར་ཕྱོགས་དེ་ཡའི་མང་པོ་ལྟ་བསྡད་རོགས། ད་བོད་གཞིས་ལུས་གཉིས་ཀྱི་ཆེད་དུ། གལ་སྲིད་བཙན་བྱོལ་སྤྱི་ཚོགས་གཅིག་པོ་གི་ཆེད་དུ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མེད་ལབ་ན་ང་ཡི་འདོད་པ་འདུག་ག་ཡོད་མ་རེད། ང་ཚོ་མི་འབུམ་གཅིག་དང་ཕྱེད་ཀ་གི་ཆེད་དུ་ཆོས་ལུགས་སྤྱི་འཐུས་དགོས་མི་འདུག་ལབ་ན་འགྲིག་གི་འདུག་འདི་ཁས་ལེན་ཐུབ་ས་རེད། འདི་མ་རེད་བ། དང་པོ་ང་ཚོ་ཆོས་བརྒྱུད་སྤྱི་འཐུས་འདི་ག་རེ་བྱས་ནས་བཙུགས་ཤག་འདི་རྒྱུ་མཚན་དེ་ཁྱེད་ནས་ལྟ་གི་མི་འདུག་བ། ཆོས་བརྒྱུད་སྤྱི་འཐུས་འདི་སུས་བཙུགས་རེད། སུའི་སྐབས་ལ་བཙུགས་རེད། རེད་བ། རྒྱལ་བ་དོན་གྱི་བདག་པོ་གིས་རེད་བ། འདི་ཐུགས་འགན་ག་འདྲས་ཅིག་ག་ལ་བཞེས་ནས་ཆོས་བརྒྱུད་སྤྱི་འཐུས་འདི་བཙུགས་ཤག་འདི་བསམ་བློ་བཏང་གི་མི་འདུག་བ། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་དཔེ་མང་པོ་ལབ་ཀྱི་འདུག་བ། རེད་བ། ཁྱེད་རང་ཚོ་མ་བིན་རྐྱང་རྐྱང་བཤད་ནས་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་དཔེ་ལབ་ཀྱི་འདུག་བ། རེད་བ། ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་དེ་བཙུགས་མཁན་དེ་སུ་ཡིན་མེད། འདི་རྒྱུ་མཚན་ག་རེ་ག་ལ་བཙུགས་འདུག་རེད་བ། འདི་ང་ཚོ་རྒྱ་གར་བཙན་བྱོལ་ལ་ཡོད་པའི་མི་འབུམ་གཅིག་དང་ཕྱེད་ཀ་རང་གི་ཆེད་དུ་བཙུགས་འདུག་པས། འདི་ཡིན་པ་ར་ཅིག་ཡིན་ན་ད་འགྲིག་གོ་རེད། ད་ད་རེས་ཁ་སང་བོད་པ་ཚང་མ་མཐུན་རྐྱེན་ཡག་རུ་འགྲོ་ནས་རེད་བ། ད་ཆོས་བརྒྱུད་སྤྱི་འཐུས་དགོས་ཡོད་ཀྱི་མ་རེད། ཆབ་སྲིད་ཀྱི་གོ་རྟོགས་ག་རོ་ཅིག་སླེབས་ཡོད་ཀྱི་རེད། རེད་བ། ཡིན་ནས། འདི་ག་རེ་རྒྱུ་མཚན་ག་རེ་ཆེད་དུ་བཙུགས་ཤག་འདི་བསམ་བློ་བཏང་དགོས་རེད་བ། རེད་བ། ད་ལྟའི་གི་གནས་སྐབས་ལ། ཁྱེད་རང་ཚོ་སང་ཉིན་རང་སྐད་འབོད་ཅིག་རྒྱག་ག་ཤོག་ལ་ད། ལྡི་ལི་ལ། རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ད་རིང་ང་ཚོ་ལས་འགུལ་ཆེན་པོ་ཅིག་བཙུགས་ཀྱི་ཡིན་ལ་ད། བརྒྱ་ཆ་70་གྲྭ་པ་ཨ་ནི་ལི་གི་རེད་ད། ད་ལྟའི་བོད་སྤྱི་པ་དེ་ལ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། རེད་བ། བོད་འདི་གི་ཆེད་དུ་རེད་བ་རང་སྲོག་བློས་བཏང་མཁན་ཡིན་ན་འདྲ་རེད་བ། བརྒྱ་ཆ་70་བྲིས་ནས་སྤྲད་ཆོག་རེད་ད། བརྒྱ་ཆ་70་སངས་རྒྱས་ཀྱི་ན་བཟའ་མཆོད་མཁན། གྲྭ་པ་ཨ་ནི། རེད་བ། བོད་སྤྱི་པ་གི་ཆེད་དུ་སྲོག་བློས་མཁན་དེ་བརྒྱ་ཆ་70། གྲྭ་པ་དང་ཨ་ནི་རེད་ཡོད་རེད་ད། ཨོ་ཁེ། འདི་ཧ་གོ་དགོས་རེད་ད། འདི་ཚོ་གཞི་ལ་འདི་ཚོ་གི་དངོས་ཡོད་གནས་སྟངས་འདི་ཧ་གོ་དགོས་རེད་ད། སྐད་འབོད་ཅིག་རྒྱག་ག་ཤོག་ལབ་ན་ཞི་བའི་གོམ་བགྲོད་ཅིག་འགྲོ་གི་ཡིན། རྡ་རམ་ས་ལ་ནས་ལྡི་ལི་བར་དུ། གཞིས་ཆགས་མི་ག་ཚོད་སླེབས་ཀྱི་ཡོད། ཁྱོད་ཚོ་གཞུག་གུ་ཡོད་དེ་སྐྱོ་སྤུ་གུ་འདྲ་བོ་དང་ཚར་ཚར་ངའི་སྤུ་གུ་སློབ་གྲྭ་བཏང་དགོས། ཁོ་གཅིག་བཏང་དགོས། གཉིས་བཏང་དགོས། ང་ནང་ལ་འགན་ཁུར་ཡོད་ལབ་དེ་ངས་རེད་བ། ཁྱོད་རང་ཚོ། སྤྱི་པའི་གི་དོན་ལ་ཡང་ལྗིད་ལི་ཐེ་སྐྱོ། ཚང་མ་ལྗིད་ལི་ཐེ་སྐྱོ། སྤྱི་པའི་གི་དོན་ལ་དངོས་ལ་འགྲོ་དེ་ངས་དེ་གྲྭ་པ་ཨ་ནི་ཚོ་འགྲོ་གི་ཡོད་བ་དང་སངས་རྒྱས་ཀྱི་ན་བཟའ་མཆོད་མཁན་དེ་འགྲོ་གི་ཡོད། བོད་སྤྱི་པ་ལབ་དུས་ཙམ་པ་ལ་ད་ལྟ་དངོས་གནས་ཁོ་རང་ཟིན་དེ་ངས་དེ། རེད་བ། འཛམ་བུ་གླིང་གི་སྟེང་ལ་བོད་ལབ་ཡ་གི་མིང་འདི། རེད་བ། འཛམ་བུ་གླིང་གི་ཊི་བེཊ་ལབ་ཡ་མིང་འདི་ཆོས་ཀྱི་ཐོག་ནས་ཡོང་གི་ཡོད་བ་དང་། གྲྭ་པ་གི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་འདྲ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། གྲྭ་པས་ཟིན་བསྡད་ཡོད་རེད་ད། ཧ་གོ་དགོས་རེད་ད། གྲྭ་པ་ཨ་ནི་གིས་ཟིན་བསྡད་ཡོད་རེད་ད། སངས་རྒྱས་ན་བཟའ་མཆོད་མཁན་གྱི། རེད་བ། ཁོང་ཚོ་འདི་བཀའ་ཁྲ་ནས། ཁོང་ཚོ་བཀའ་ཁྲ་ནས་ཆབ་སྲིད་སླེབས་ཀྱི་ཡོད་མ་རེད་ད། ཆབ་སྲིད་ལ་དོ་སྣང་བྱེད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་མི་མ་བིན་གཞུག་གུ་ཡོད་སྐྱོ་སྤུ་གུ་ནས་སྤུ་གུ་ཚང་མ་ཕྱི་རྒྱལ་ལ་ཡར་བཏང་ནས་མི་འདུག་ཨེ། བོད་ནས་སྐྱོ་བོ་སླེབས་མཁན་དེ་ཚོ། སློབ་གྲྭ་འདི་ནང་ལོགས་ལ། རོ། བཅུག་མ་བཅུག་གི། སོ་སོ་སྤུ་གུ་ཚང་མ་ཕྱི་རྒྱལ་བཏང་། ད་འདོད་མི་ལ་མ་བོད་སྐད་སྦྱང་། བོད་ཡིག་སྦྱང་། ང་ཚོ་རིག་གཞུང་དང་རིག་གཞུང་རིག་གཞུང་རིག་གཞུང་ལབ་ནས་རོ། ཁྱེད་རང་ཚོ་སྤུ་གུ་ག་ཚོད་ཨིན་ཇི་ཤེས་ཀྱི་ཡོད། བོད་སྐད་ག་ཚོད་ཤེས་ཀྱི་ཡོད། ང་ཚོ་མིག་མཐོང་ལག་ཟིན་རེད་ད། བཙན་བྱོལ་སྤྱི་ཚོགས་དེ་ཆེན་པོ་མ་རེད། ཆུང་ཆུང་ཅིག་རེད། ཧ་མ་གོ་ཡ་ཅི་ཡང་ཡོད་མ་རེད། ཁྱེད་རང་ཚོ་གི་སྤུ་གུ་གི་རོ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཧ་གོ་གོ་རོ། སྤུ་གུ་ཚང་མ་ཕྱི་རྒྱལ་ལ་བཏང་། ནང་མི་ཚང་མ་ཕྱི་རྒྱལ་ལ་བཏང་། ལས་ཀ་དེ་གཡུག་པ་དང་ས་འགྲོ་ཆོག་ཆོག་བཟོས་ནས་གྲ་སྒྲིག་དེ་འདྲས་བྱེད་དེ་ངེད་ཀྱི་མི་རྐྱང་རྐྱང་ཡིན་པ། མ་པིན་རོ། ད་དེ་འདྲས་འདྲ་བོ་མི་དེ་ལ་གྲྭ་པ་གི་བློས་བཏང་ཐུབ་ཀྱི་རེད་པས། ཆབ་སྲིད་ཁྱོད་ཚོ་འདྲ་བོ་ཅིག་གི་ལག་པ་ལ་བཞག་དུས་ཙམ་པ་ཁྱོད་ཚོ་འདྲ་བོ་ཅིག་ལ་ཡིད་ཆེས་ཐུབ་ཀྱི་རེད་པས། རོ། ད་ལྟའི་བླ་མ་གྲྭ་བ་དེ་ཚོ་ཆབ་སྲིད་ལ་འཛུལ་རྒྱུ་མི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་ཞུས་ཚར་སོང་བ། ཡིན་གྱི་རེད་ཁྱོད་ཚོ། འོ་འདི་འདྲས་ཡང་རྒྱལ་བ་རིན་པོ་ཆེ་བེད་སྤྱོད་ཕྱིན་མི་འདུག་སྐད་ཆ་འདི་འདྲས་རྐྱང་རྐྱང་བཤད་ནས་དངོས་ཡོད་གནས་སྟངས་ལ། དངོས་ཡོད་གནས་སྟངས་ལ། བླ་མ་གྲྭ་བ། དགོན་སྡེ་ཁག་མེད་པ་ར་བྱས་ན་བཙན་བྱོལ་སྤྱི་ཚོགས་ཡོད་མ་རེད་ད། རྫོགས་ཚར་རེད། ཁྱོད་རང་ཚོ་གྲོད་ཁོག་རྐྱང་རྐྱང་རྐྱང་། ཤྲི་ལང་ཀ་གི་གཞུང་ལས་སྡུག་ག་ཆགས་བསྡད་ཡོད་ཀྱི་རེད་ད་ལྟ་རྡ་རམ་ས་ལ་འདི། དམག་མི་རྐྱང་རྐྱང་ཁྲམ་པ་རྐྱང་རྐྱང་མི་འདུག་ཨེ། འདི་འདྲས་ཟ་བསྡད་མཁན་རྐྱང་རྐྱང་། ལྟག་སྒོ་རྒྱུག་བསྡད་མཁན་རྐྱང་རྐྱང་ཡིན་པ། དམག་མི་རྐྱང་རྐྱང་བྱེད་བསྡད་མཁན། གྲྭ་བ་བླ་མ་མེད་ན། དངོས་གནས་རེད་ད་ཁྱོད་རང་ཚོ། རོ། དངོས་གནས་ཁོ་རང་བསམ་བློ་བཏང་དགོས་རེད་ད། ང་ཚོ་མི་དགོས་བླ་མ་མི་དགོས་གཅིག་མི་དགོས་ལ། དེ་ཚོ་སྡོད་ས་དཔེ་སྐོར་ལ་བསྡད་ནས་ང་ཚོ་ད་ལྟ་ཁེ་ན་ཌ་ལ་ཁ་ས་གྲྭ་བ་གཅིག་གིས་ལབ་སོང་། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་རྒྱལ་བ་རིན་པོ་ཆེ་གཅིག་རེད་འདུག་ལབ་སོང་། སྡོད་ས་དཔེ་སྐོར་ལ། བོད་པའི་གི་ལབ་ཀྱི་རེད་ད། སྡོད་ས་དཔེ་སྐོར་ལ་བསྡད་མིག་ལ་ཐལ་བ་མ་ཤོར། རྒྱ་གར་སྐད་ལ་མ་སོང་ན། जिस थाली में खाता है उसमें नहीं थूकना है། ཐ་ལི་ག་རེ་ནང་ལ་ཟ་གི་ཡོད་ན་འོ་འདི་ནང་ལ་ཐུ་ཤ་རྒྱག་ཡ་ཡོད་མ་རེད། པི་ཡ་རེད། དགོན་པ་ག་བ་ནས་ཡིན་ན་འོ་འདི་སྐྱིད་སྡུག་བཏང་དགོས་ཡ་དེ་འདྲ་རེད། ཆབ་སྲིད་ནང་ལོགས་ལ་མགོ་ཚོས་ལ་མ་ཚོས་ལ་དེ་འདྲ་བཤད་ནས་རོ། ཊོ་རོན་ཊོ་ལ་བཤད་སོང་བ། དགོན་སྡེ་དགོན་པ་འདི་གི་ཞབས་འདྲེན་རེད་ད། དགོན་པ་འདི་གི་སྐྱིད་སྡུག་བཏང་དགོས་རེད་འདུ་ཚོ་གྲས་འདུ་ཚོ། ཨེ་འདྲས། རོ་ཡ། གྲྭ་ཆས་ཅིག་གྱོན། ཆབ་སྲིད་མགོ་ཚོས་ལ་མ་ཚོས་ལ་བཤད། རོ། རྙོག་དྲ་རེད་འདུ་ཚོ་ཚང་མ། ད་སོ་སོ་བསྡད་ས་འདི་གི་དྲང་པོ་ད་ཞེ་པོ་ཡིན་མདོག་མདོག་ཡིན་གྱི་རེད་བ། ཡིན་ནས་འདི་བཙུགས་མཁན་དེ་འགོ་བཙུགས་མཁན་དེ་ག་རེ་ཡིན་མེད། ག་འདྲའི་འགོ་བཙུགས་ཡོད་མེད་འདི་ཚོ་ཧ་གོ་གི་རེད་བ། བཙན་བྱོལ་སྤྱི་ཚོགས་ལ་ང་ཚོ་ག་ཚོད་ཡོད། དྲང་པོ་ལབ་ད་དྲང་པོ་ལབ་ད། མ་བི་མ་ཤེས་ད། དངོས་གནས་ལ་ཡིན་ད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ད། ཆབ་སྲིད་ཀྱི་སྟེང་ལ་སླེབས་དུས་ཙམ་པ་སྲོག་བློས་ཀ་སླེབས་དུས་ཙམ་པ་ལ་ག་ཚོད་བཏང་ངེས་ཡོད། སྙིང་རྗེ་གི་དེ་ཡ་མ་བི་དེ་འདྲས་རྐྱང་རྐྱང་ཁྲམ་པ་རྐྱང་རྐྱང་གཡོ་སྒྱུ་རྐྱང་རྐྱང་བྱེད་ནས་རོ། མ་བི་མ་བྱེད་རོ། ང་ད་དེ་ཚོ་ཤེས་ཀྱི་མེད་རོ། སྤྱི་བཏང་གི་ལ་ཡིན་ད། གྲྭ་བ་གི་ད་ལྟ་གི་འདི། མི་འབོར་གྲངས་བཤེར་ལ་ནི་ལས་ཀ་བྱེད་རེད་མ་གཏོགས། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་རེད་དོ། ངས་ཁྱེད་རང་ཚོ་ལ་འདི་རྗེས་ལ། རོ། འདི་རྗེས་ལ་ངས་འདི་བླུག་ཡ་ཡིན་ད། ཨོ། ག་ལ་གོ་རེད། ངས་ཀྱི་འདི་བི་ཌི་ཡོ་འདི། ཀི་ལིབ་འདི་ངས་ཁྱེད་རང་ཚོ་ལ་བཏང་ཡོང་། རོ། ཁྱེད་རང་ཚོ་གཅིག་ལྟ་ད། རིས་མེད་བྲིས་ཆོག་མེད། རོ། དོན་དག་རྡོག་རྡོག་ཧ་གོ་དགོས་རེད་ད། ཁྱེད་རང་ཚོ་མི་མང་པོ་ཅིག་གིས་ཧ་གོ་ཤག་ཆོས་བརྒྱུད་མི་འདུག་ལབ་དུས་ཙམ་པ་ལ་ངེད་ཀྱི་འདི་ནས་དངོས་ཡོད་གནས་སྟངས་ང་རྙོག་དྲ་བཟོ་གི་མེད་ད། ངས་དངོས་ཡོད་གནས་སྟངས་ཅིག་དཀའ་ངལ་ཅིག་མཐོང་ཡོང་དུས་ཙམ་པ་ལ་མ་འོངས་པ་ལ། ཆབ་སྲིད་རང་བེད་སྤྱོད་བྱས་རེད་ལབ་སོང་། ངས་བྱས་སོང་ད། དེ་ལྟ་ད། རེད་རེད། སོ་སོ་ལ་བོད་མི་མང་འདི་ལ་ལྟོ་སྤྲད་མཁན་ལབ་ན་འདྲ། བོད་མི་མང་འདི་འཛམ་བུ་གླིང་འདིའི་སྟེང་ལ་ཊི་བེཊ་ལབ་ནས་ཧ་གོ་བཅུག་མཁན་གྱི་མི་འདི་ཚོ་མར་ཕུད་ཀྱི་ཡིན་ད། རོ། དགོས་ཡ་མི་འདུག་རོ། ད་ཁྱེད་ཚོ་མ་བིན་ལྟག་སྒོ་རྒྱུག་བསྡད་མཁན་རྐུབ་བཀྱག་རྐྱང་རྐྱང་ལ་རྩོད་བསྡད་མཁན་མི་འདུག་སོ་སོ་ནང་འདི་ཕག་ཕྲུག་འདྲ་བོ་འདི་ཚོ་གསོད་མ་ཐུབ་ནས་བསྡད་བསྡད་མཁན་དེ་འདྲ་རྐྱང་རྐྱང་ག་ལ་བོད་གཞུང་འདི་རྩིས་རྒྱབ་ཡ་རེད་ད། དོན་དག་མདོར་ན། དངོས་གནས་རེད་ད། དོན་དག་རྡོག་རྡོག་བཤད་ན་རོ། ང་མི་སྐྱ་ཅིག་ཡིན་རོ། ངའི་མི་སྐྱ་གི་རོ། སོ་སོ་ཧ་གོ་རོ། ག་ཚོད་འཇོན་གྱི་ཡོད་མེད། ཁྱོད་སོ་སོ་གི་དུས་ཚོད་ག་ཚོད་བཏང་ཐུབ་ཀྱི་ཡོད་མེད། ལའིཕ་ནང་ལོགས་ལ། མི་ཚེ་ནང་ལོགས་ལ་ངའི་གི་ངོ་ཕྱོགས་ནས་ག་ཚོད་བར་དུ་བྱེད་ཐུབ་ས་རེད། འདི་གདེང་ཚོད་དེ་ངས་ཧ་གོ་རོ། རོ། ངས་ཧ་གོ་རོ། ང་དགོན་པ་ལ་བསྡད་དུས་ཙམ་པ་ལ་ངས་ག་ཚོད་བཏང་ཐུབ་ཀྱི་ཡོད་མེད། ང་མི་སྐྱ་ཡིན་དུས་ཙམ་པ་ངས་ག་ཚོད་བཏང་ཐུབ་ཀྱི་ཡོད་མེད། ག་དུས་ཡིན་ན་མི་སྐྱ་ག་ལ་ཉུང་ང་ཡོད་རོ། རོ། འདི་ཡིན་དུས་ཙམ་པ་ལ་དངོས་གནས་ལ་ཡིན་ད། དེ་འདྲས་ཀྱི་ད་ལྟ་འདི་ལས་འགུལ་འདི་ད་ག་རང་རེད། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་རང་གི་རྩིས་རྒྱག་གི་འདུག་བ། ད་དེ་འདྲས་རེད། དཀའ་ངལ་རེད། ཇོ་རིན་པོ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། བོད་པའི་བསོད་བདེ་སྐམ་རེད་མ་གཏོགས་རོ། ད་ག་ཡོད་མ་རེད། བསྟན་འཛིན་ཡེ་ཤེས་གཅིག་པོ་ཅིག་མར་ཟག་འགྲོ་ཡ་ནི་ཡོད་མ་རེད། ཟག་ན་མཉམ་དུ་ཟག་གི་རེད། ཁྲིད་ངེས་ཡག་པོ་འདུག་བ། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་སྤེན་པ་ཚེ་རིང་གིས་དེ་འདྲས་གཅིག་གི་ལམ་ཁ་སྒང་ལ་ཁྲིད་འགྲོ་གི་ཡོད་རེད། ད་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མི་གིས་ད་འདོད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ནོར་ཡོད་མ་རེད། སྤེན་པ་ཚེ་རིང་ནོར་ཡོད་མ་རེད་ལབ་ཀྱི་རེད་ད། ནོར་ཡོད་མ་རེད། ནོར་ཡོད་མ་རེད། རེད་ད། འགྲོ་བའི་ཞོར་རེད། འགྲོ་ཤག་ལོ་སོ་ཉེ། ངས་འོ་འདི་བྱས་ནས་ཁ་སང་རི་ཀུ་ཨེ་སི་ཊི་ཡིན། ཁྱེད་རང་གང་འཇོན་ན་འདྲ་མ་འཇོན་ན་འདྲ། ལོ་5་རིང་ག་ལ་རྡ་རམ་ས་ལ་ལ་ཁུ་སིམ་བསྡད་བསྡད་ན་ཡང་ང་གང་དགོས་ཅིག་ལབ་ཀྱི་མེད། ཚིག་གཅིག་ལབ་ཀྱི་མེད། ངས་པྲོ་མིས་བྱེད་གོ་ར། གང་དགོས་ཅིག་མ་བྱེད་ནས་ར། རྡ་རམ་ས་ལ་ལ་བསྡད། ཞོགས་ཀས་ཨོ་ཕིས་ལ་འགྲོ། ཚུར་སླེབས། ཐག་གཅོད་ཆེན་པོ་དེ་འདྲས་མ་བྱེད་པ་ར་ཅིག་ཡིན་ན། འདི་ཁོ་རང་ཡག་ཤོས་རེད་ཤག་ང་ཚོ་བསོད་བདེ་ད་ཡག་ཤོས་བྱུང་ན་ར། ད་སྤེན་པ་ཚེ་རིང་གང་དགོས་ཅིག་མ་ལབ་ནས། ཁུ་སིམ་བྱས་ནས་ར། རྡ་རམ་ས་ལ་ལ་བསྡད་བསྡད་ན་ཡང་ར། བསྟན་འཛིན་ཡེ་ཤེས་འདི་ཉིན་མོ་འདི་ནས་སྐད་ཆ་ཁོ་ར་བཤད་ཀྱི་མེད། ཐག་གཅོད་ཆེན་པོ་དེ་འདྲས་མ་བྱེད་ན། རོ། ལྷོད་ལྷོད་བསྡད་དེ་ན་ལོ་ལྔ་དེ་ཨེ་འདྲས་ཨེ་འདྲས་བི་རྒྱ་བཏང་བཞག་ན་ཡང་འགྲིག་གི་འདུག་ད། དྲང་པོ་ལབ་རོ་ཡ། གང་དགོས་ཀྱི་མ་བྱས་ནས་དེ་90་བཏང་རྒྱུ་ཚང་མ། 90་བཏང་རྒྱུ་རོ་བརྒྱ་ཆ་100་ནས་90་གང་ཚ་རོ་རྙོག་དྲ་རེད་འདུག་གང་བྱེད་དགོས་ད། རྙོག་དྲ་བཤད་འོང་བསམ་གི་མི་འདུག་ཡ། རྙོག་དྲ་ཆགས་འགྲོ་གི་འདུག་ད་ག་བྱེད་དགོས་རེད་ནི། རྙོག་དྲ་རེད་འདུག་བ་དེ་ཚོ་ཚང་མ། ཆོས་བརྒྱུད་ཡིན་གཅིག་མིན་གཅིག་བྲིས་དགོས་རེད། དཀོན་མཆོག་གསུམ་ལ་ཡིན་ད་ཆོས་བརྒྱུད་ཁ་སང་དེ་ལ་མི་དེ་འདྲས་ཀྱི་ཐོ་རྒྱག་ག་འགྲོ་ཤག་ཐོ་རྒྱག་ག་འགྲོ་དུས་ཙམ་པ་ཆོས་བརྒྱུད་ཡིན་གཅིག་མིན་གཅིག་བྲིས་དགོས་རེད། ད་སྤུ་གུ་ཆོས་བརྒྱུད་ག་རེ་བྲིས་དགོས་རེད། ངས་ཁ་སང་ལབ་ཡ་དེ་རེད། ང་དགེ་ལུགས་རེད། ངའི་སྐྱེ་དམན་རྙིང་མ་རེད། ངའི་སྤུ་གུ་ག་རེ་ཆགས་རེད། ཆོས་བརྒྱུད་སྟོང་པ་ཞིག་བུ་དིས་ལ་ནི་བྲིས་ཆོག་མེད་རེད། བུ་དིས་ལ་ནི་བཞག་མི་དགོས། ནང་པ་ལ་ནི་བཞག་ཆོག་མེད། ར། འདི་ཆོས་བརྒྱུད་དེ་ཡིན་གཅིག་མིན་གཅིག་བྲིས་དགོས་རེད་ལབ་ནས་ར་ཛ་བར་ཛ་སི་རེད་དོ། འདི་ག་སི་ཀི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་ད། འདི་ཆོས་བརྒྱུད་འདི་གང་ག་ལ་ཐུག་ཡོད་རེད་མ་གཏོགས་ར། གང་ལ་མི་འབོར་གྲངས་བཤད་མི་འབོར་གྲངས་བཤད་ལ་སྙིང་རྗེ་བོ་ཅིག་བཤད་རེད་མ་གཏོགས་ར། ཇོ་རིན་པོ་ད་ག་རང་ཐུག་ས་འདི་ག་ལ་ཐུག་བསྡད་ཡོད་རེད་ད། ཆོས་བརྒྱུད་འདི་ག་ལ། དཀའ་ངལ་འདི་ཚོ་ཧ་གོ་བར་རྒྱུ་མཚན་ག་རེ་ལ་རེད་ད། ངས་ཁ་སང་ལ་སོགས་ཆབ་སྲིད་རང་བེད་སྤྱོད་བྱེད་ཡ་རེད། འདི་ཡིན་དུས་ཙམ་པ་ལ་ཁ་སང་མི་དེ་འདྲ་འགྲོ་ནི་རོ། ད་ཁྱོད་རང་ཚོ་ཆོས་བརྒྱུད་ཁ་ཅིག་དེ་བྲིས་མེད་སྟོང་པ་བཞག་ཡིན་ལབ་ནི་ར་མི་གཅིག་བཏོན་འདུག་ད། ཆོས་བརྒྱུད་ཡིན་གཅིག་མིན་གཅིག་བྲིས་དགོས་རེད་ལབ་ཡོད་དོ། དེ་མི་རེ་རང་ནི་བཀའ་སླེབས་འདུག་འོ་འདི་འདྲ་རེད། དཀའ་ངལ་འདི་རེད་ད། དོན་དག་རྡོག་རྡོག་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་རེད། རོ། ད་ལྟ་དེ་ལ་དཀའ་ངལ་ཆེ་ཤོས་ཆོས་བརྒྱུད་སྤྱི་འཐུས་ཀྱིས་སྤྲད་ཡོད་རེད། མི་ཀྱོག་ཀྱོག་འགྲོ་དེ་ངས་མི་ཐང་ཐང་མེད་ཀྱོག་ཀྱོག་ཀྱོག་འགྲོ་དེ་ངས་ཅི་ཡོད་ར། དེ་ཚོ་ཚང་མ་ལ་ཆོས་བརྒྱུད་སྤྱི་འཐུས་ཀྱིས་དཀའ་ངལ་སྤྲད་ཡོད་རེད། ག་རེ་བྱས་ནས་དཀའ་ངལ་སྤྲད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་དྲང་པོ་ག་ལ་བསྡད་ཡོད་རེད་བ། ཁོ་ཚོ་ལྟག་སྒོ་རྒྱུག་ས་རག་ཡོད་མ་རེད། ཁོ་ཚོ་མ་ཕི་བྱེད་ས་རག་ཡོད་མ་རེད། དཀའ་ངལ་ད་ག་ར། ཇོ་རིན་པོ་རེད་ད། སྙིང་རྗེ། བོད་མི་མང་འདི་ལ་སྙིང་རྗེ་ཡོད་ས་མ་རེད། འདི་ཚོ་ད་དེ་འདྲས་བྱེད་ནས་རོ་མ་བིང་རྐྱང་རྐྱང་བྱེད་རོ། བོད་མི་མང་དཀོན་མཆོག་གསུམ་ཚེ་ཚོ་ག་བ་འགྲོ་ན་འགྲོ། མི་འདོད་ངའི་ཆོལ་ཁ་འདི་དང་ངའི་གི་ཆོས་བརྒྱུད་འདི་ཐོབ་པ་ར་ཅིག་ཡིན་ན་འགྲིག་གི་འདུག་ལབ་མཁན། ངའི་ཆོལ་ཁ་ཐོབ་པ་ར་ཅིག་ཡིན་ན་འགྲིག་གི་འདུག་ལབ་མཁན་དེ་རྐྱང་རྐྱང་རེད་དོ། དངོས་གནས་ཁོ་རང་ད་འདི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་དཔེ་རེད་ཤག་འོ་འདི་འདྲ་རེད། ཨ་ནི་མི་མགོ་ཚོས་ལ་མ་ཚོས་ལ་དེ་ཚོ་ནི་གང་། ལུག་འདྲ་བོ་དེ་ཚོ་ནི་འགྲོ་གི་འདུག་ད། རོ་ཡ། དྲང་པོ་ལ་ཉན་དེ་བཞག་བཞག་ཡོད་དེ། ཇོ་རིན་པོ་བཞག་བཞག་ཡོད། ལག་པ་སྐོར་ཆགས་མེད། འདི་ཅི་རེད་འགྲོ་ཡ་གང་མི་འདུག་དྲང་པོ་ལ། སྤེན་པ་ཚེ་རིང་ཚར་བའི་རྗེས་ལ་མི་གཞན་པ་ཅིག་གིས་ཅིག་བསྡུ་ག་བྱེད་པ་ར་ཅིག་ཡིན་ན་དེ་འདྲའི་ག་ལ་བསྡུ་བ་ར་ཅིག་ཡིན་ན་ད་ག་རང་རེད། བསྡུ་མཁན་སླེབས་ཀྱི་རེད། འདི་རྗེས་སླེབས་ཀྱི་རེད། སེམས་ཁྲལ་མ་བྱེད། ད་ལྟ་ཡིན་གཅིག་མིན་གཅིག་འདི་མི་འབོར་གྲངས་བཤད་དེ་གལ་ཆེན་པོ། ངས་གལ་ཆེན་པོ་མཐོང་མེད། མི་འབོར་གྲངས་བཤད་དེ་བོད་སྤྱི་པ་གི་ཆེད་དུ་ཡིན་པ་ར་ཅིག་ཡིན་ན་ཡིན་ད་ཡིན། རོ། རང་བཙན་ལག་དེབ་མིང་རང་བཙན་ལག་དེབ་ནམ་བར་དེ་བྲིས། མིང་དེ་བྲིས་ཤོག་ཁ་བྱང་དེ་བྲིས་ཤོག་ལབ་པ་ར་ཅིག་ཡིན་ན་འགྲིག་གི་འདུག་ཡིན་ཀྱང་ང་ཁ་བྱང་བྲིས་ཡས་ལ་ཡི་དཀའ་ངལ་འདུག་ཁ་བྱང་ལ་ད། སོ་སོ་བསྡད་ས་དང་དེ་འདྲའི་ཕོན་ནམ་བར་དང་ཚང་མ་ཁ་བྱང་སྤྲད་དགོས། འདི་ཕའིལ་འདི་ག་བ་ག་བ་ལ་འགྲོ་གི་ཡོད་མེད་ག་རེ་ཧ་གོ། མི་དེ་ཚོ་སུས་འགན་འཁྱེར་གི་རེད། རྗེས་མ་འདི་ཕའིལ་ཚང་མ་བོད་གཞུང་གི་ད་ལྟ་ནང་ལོགས་ལ་མིང་ཡོད་སྐྱོ་ཚང་མ་རུ་བ། འདི་གཅིག་རྐུ་མ་ཤོར། Privacy breach བྱས་ཡོད་ན་འོ་འདི་སུས་ཧ་གོ་གི་རེད། སུས་འགན་འཁྱེར་གི་རེད། གང་བྱུང་མང་བྱུང་བྱེད་ཀྱི་འདུག་བ། འདི་ཚོ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ཚོ་མིང་དང་ཐོ་དང་ཚང་མ་སྤྲད་རུ་བ། ཨ་ནི་དཀོན་མཆོག་གསུམ། བོད་ནས་ཡོང་མཁན་གསར་འབྱོར་བོད་ལ་ཕ་མ་ཡོད་དེ་ངས་འདི་ཚོ་ཚང་མའི་གི་མིང་དེ། རྒྱ་མི་ནི་ད་རེས་ཁ་སང་སའི་བར་ཨེ་ཊེག་ཉི་མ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 ་ལ་སའི་བར་ཨེ་ཊེག་བྱེད་ཀྱི་ཡོད་རེད། རོ། སའི་བར་ཨེ་ཊེག་ལབ་ན་དྲ་རྒྱའི་ཐོག་ནས་དམག་རྒྱག་ནས་མི་འདོད། རྐུ་མ་རྒྱག་ཡ་ཕའིལ་རྐུ་མ་རྒྱག་ཡ་ད་དེ་འདྲའི་སྟོབས་ན་དེ་བྱེད་ཀྱི་ཡོད་རེད་རོ། ད་འདི་ཚོ་གི་ཕའིལ་འདི་ཚོ་སུས་དངོས་གནས་ཁོ་རང་ང་ཚོ་གཟེངས་སུ་ཐོན་པ་སའི་བར་ཨེ་ཊེག་དེ་འདྲ་བྱེད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲ་སུ་ཡོད་རེད། རོ། རྩིས་སྤྲད་ད། ཨོ་ཡ། སང་ཉིན་དེའི་ཡིག་ཆ་དེ་ཁྱེར་ནས་ནང་ལ་རྒྱུགས་ལས་ད་དཔེ་བསགས། བོད་ལ་ལ་ཡིན་ད་ང་ཚོ་ནི་དྲང་པོ་ལབ་དགོས་རོ། བོད་ལ་ད་སྤུན་ཀྱག་མ་གཏོགས་གཞན་པ་ནི་མེད། དངོས་གནས་ལ་ཡིན། རོ། དེ་ཚོ་ཚང་མ་ཉེན་ཁ་ཡོད་རྒྱུ་ལས་ཀ་རྐྱང་རྐྱང་བྱེད་འཇོན་ཡ་ཆེ་མེད་པ་ཅིག་ག་ལ་ཨ་ཙི་ད་དེ་འདྲས་གང་ཀོ་ཅི་འཇོན་གི་མི་འདུག་ད་དེ་མི་དེ་གི་ད། དཀོན་མཆོག་གསུམ་ཚེ་ཚོ། སྙིང་ར་ཅིག་འདི་བྱེད་ཀྱི་འདུག་ཨ་ཙི་བསམ་སེམས་པ་ནང་ལོགས་ལ་ང་ཚོ་ད་ལས་མ་དག་ངེད་ཀྱི་ལས་སྡུག་ཅག་དེ་འདྲས་ག་རེ་བསགས་ཡིན་ན་རོ། ང་ལ་དཔོན་པོ་དེ་འདྲས་རག་དགོས་ཡ་དེ་འདྲས་སེམས་པ་ལ་བསམ་གྱི་འདུག་ཇོ་བོ་རིན་པོ་ཆེ་ཚོ། ངའི་དཔོན་པོ་གི་རྐུབ་བཀྱག་ག་ལ་བསྡད་དེ་ངས་མི་དེ་འདྲས་ཅིག་ལ་ང་ཚོ་རྩིས་སྤྲད་ཤག་འདུག་ཨ་བསམ་ནས་སེམས་པ་ལ་དཔེ་གོ་ད་མ་སོང་ན། མེ་ར་མ་ཐ་ཕུཊ་ག་ཡ་ལབ་ཀྱི་རེད། ད་རྒྱ་གར་སྐད་ལ་མ་སོང་ན་མེ་ར་མ་ཐ་ཕུཊ་ག་ཡ། कि मैं ऐसे साथ ऐसे लोगों के साथ जीना पड़ रहा है। སོ་སོ་འཇོན་གྱི་ཡོད་ད་སྐད་ཆ་མ་རེད་ད། གང་ལ་དེ་ངས་དེ་ཏེས་ད་བརྟན་པོ་འགོར་བ་ཡ། དེ་འདྲས་མི་ཕྱོགས་གཅིག་གི་ལས་ཀ་བྱེད་དེ་ངས་ཅི་ཡ་ཕན་མ་ཐོགས་ཡ་དེ་འདྲས་རྐྱང་རྐྱང་རྙོག་དྲ་རྐྱང་རྐྱང་བྱེད་བསྡད་ན་ཡག་པོ་མ་རེད་རོ་ཡ། དེ་ཡིན་དུས་ཙམ་པ་ལ། དེ་ཚོ་ཧ་གོ་དགོས་རོ། ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ག་འདྲས་ག་འདྲས་བྱེད་ཀྱི་འདུག་དངོས་གནས་ལ་ཡིན་ད། ཇོ་བོ་རིན་པོ་ཆེ་ཨ་ཙི། ད་དེ་འདྲ་ཡིན། ད་དེ་འདྲ་བཤད་པ་ར་བྱས་ན་ཉིན་མཚན་18ཕར་བཤད་བཞག་ན་ཡང་དཀོན་མཆོག་གསུམ་ལ་ཡིན་ད། འདི་བྱེད་ཡ་མི་འདུག་ག་ལ་འོ་རེད། རྫོགས་ཡ་ཅིག་ཡོད་ས་མ་རེད། ཡག་ཤོས་ངག་བཅད་བསྡད་བཞག་ན། དགེ་བ་མང་ང་བསགས་ས་རེད། སྤེན་པ་ཚེ་རིང་ངག་བཅད་བཞག་ན། སྐད་ཆ་ཁྱོན་ནས་མ་བཤད་པ་བྱས་ཁ་བཙུམ་བསྡད་བཞག་ན་རོ། འདི་གི་ཏེས། རྒྱ་མི་ཡིན་ན་ཡང་མང་ང་ཞེ་ཐོག་ཁོ་རེད། དཀོན་མཆོག་ལ་ཡིན་ད། ད་འདི་མི་འདིའི་སྐད་ཆ་ཁྱོན་ནས་ཤེས་ཀྱི་མི་འདུག་འདི་ཁ་ཅིག་བཏང་ན་ག་རེ་ར་ཅིག་བཤད་ཡོད་ན་བསམ། རྒྱ་མི་ཡིན་ན་ཡང་ཞེ་ད་ལྟ་འདྲ་བོ་འགྲོ་བསྡད་ན་ད་རོ། རྒྱ་མི་ཡིན་ན་ཡང་ཞེ་ས་མ་རོ། གང་དགོས་ཅི་ད་ཁོ་ད་གང་མི་འདོད་ག་འདྲ་བྱེད་ཀྱི་རེད་འདུག་བསམ་བསམ་འདྲ་བོ་ཅིག་ངག་བཅད་བསྡད་བཞག་ན་ཡག་ས་རེད་བོད་སྤྱི་པ་ལ། ཁ་བཏང་ན་རྙོག་དྲ་རེད་ཤག་ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་ད་ཕ་ཤ་ཤོག་ད། སྤེན་པ་ཚེ་རིང་གང་བཤད་དེ་སྙིང་རྗེ། མི་ཁོ་རང་ག་བ་འགྲོ་གི་ཡོད་མེད་ཧ་གོ་གི་ཡོད་ས་མ་རེད། ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་ངག་དབང་བཀྲ་སི་སི་ས། ངག་དབང་བཀྲ་སི་སི་ཆོ་མེད་སྐྱོ་ཁ་སྡུག་རིགས་ཉན་ཚེ་བཤད། ཕ་མ་ཅེས་མེད་སྐྱོ་སྤུ་གུ་དེ་འདྲ་ཡིན་ས་རེད། ཡབ་ལོང་དེ་འདྲ་མི་འདུག་བས། སྡུག་རིགས་ཉན་ཚེ་ཁ་ནས་སྡུག་རིགས་ཉན་ཚེ་ཚང་མ་ཤེས་ཀྱི་འདུག་མི་འདུག་རོ་ཟ་རྒྱུ་གཅིག་བྱེད་རྒྱུ་གཉིས་བྱེད་རྒྱུ་ལ་ནི་ད་དངོས་གནས་ཁོ་རང་རོ་ཟ་ཡ་ཡིན་ན་ཁོ་ང་ལ་པ་ཁྱོད་ཨ་མའི་རོ་ཟ་རྒྱུ་ད་མང་པོ་བྲིས་ཤག་ར། སྙིང་རྗེ། ཁོ་ཟ་ནི་བྲོ་བ་ར་ཅིག་ཨོ་སླེབས་ཡོད་ས་རོ། ཟ་ཚ་ཡིན་ས་རེད་སྙིང་རྗེ། ཁ་ཡོད་མ་རེད་ད། མི་དེ་ཚོ་ཐེབས་ཆག་དེ་ཚོ་ལ་ཡ་བྱས་ནས་ག་རེ་བྱེད་དགོས་རེད། ཨ་ཙི་ཁྱོད་རང་ཚོ་ལན་རྒྱག་ཤོག་ཨ། སྐུ་མཁྱེན། ལན་ཡག་པོ་རྒྱག་གི་འདུག་ཐུགས་རྗེ་ཆེ། རྒྱབ་སྐྱོར་བྱེད་མཁན་ང་ཚང་མ་ལ་ཁ་གཏད་བྱས་ནས་རྒྱག་ཐུབ་མི་འདུག་རོ། ཏག་ཏག་ཟེར་ལན་ཡག་པོ་རྒྱག་གི་འདུག་རོ། ལན་རྒྱག་རོགས་བྱེད། མི་དེ་ཚོ་ལ་རོ། མི་སོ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 ་གི་ལེ་བལ་ག་ལ་འགྲོ་དགོས་འདུག་ངེད་ཀྱི་མི་ཐེབས་ཆག་དེ་འདྲ་ལ་རོ། ཨ་ནི་ཅིག་ཡ་བྱེད་བསྡད་ན་རོ། ངས་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་རོ། འདི་ཡིན་དུས་ཙམ་པ་ངེད་ཀྱི་ང་རང་ལེ་བལ་ལ་ངས་སུ་བཏུད་དགོས་ན་ངས་བཏུད་འགྲོ་གི་རེད། བ་ལེ་བལ་ལ་ཁྱོད་རང་ཚོ་བྲིས་དགོས་ཡ་ག་རེ་ཡིན་ན་བྲིས་ད། རོ། ཁྱོད་རང་ཚོ་ལན་རྒྱག་དགོས་ཡ་དེ་ཚོ་ཚང་མ་ཁྱོད་རང་ཚོ་རྒྱག་རོགས་བྱེད། ངས་ཁ་སང་ཉི་མ་ནས་འགན་འདི་ཁྱོད་རང་ཚོ་ལ་སྤྲད་ཚར་ཡིན། དེ་གོམ་པ་མདུན་སྐྱོད་རྒྱག་ནས་རོ། དངོས་གནས་ཁོ་རང་ཡར་རྒྱས་ཀྱི་རྣམ་པ་ཅིག་འགྲོ་དགོས་ན་ཁྱོད་རང་ཚོ་ཡི་འགན་ཡོད་རེད། ཁྱོད་རང་ཚོ་གི་འགན་འདི་ག་རེ། བ་ལ་བྲིས་དེ་ངས་ཚ་ར་ཚོ་ར་དེ་ཚོ་ལ་ཡི་ཁྱོད་རང་ཚོ་ཕར་ལན་རྒྱབ། ངས་སྒང་ལ་མི་འདུག་བས། སྒང་ལ་ཏག་ཏག་བྱེད་ཀྱི་མི་འདུག་ན་ངས་ལན་རྒྱག་རོ། འོ་འདི་ཡིན་དུས་ཙམ་པ་ལ་དེ་འདྲའི་བྱས་ནས་འགྲོ་ཡ་རེད་མ་གཏོགས་གཞན་པ་དཀའ་ལས་ཁག་པོ་རེད་ད། མི་ཚེ་འདི། འོ་ཡ། ཚེ་རིང་དགའ་ཤོག་ཐུགས་ལྷོད་ལྷོད་ཕྱིན་བསྡད། ང་ནི་སེམས་པ་སྐྱིད་པོ་ཞེ་པོ་འདུག་དཀོན་མཆོག་གསུམ། སང་ཉིན་ད་རེས་དགོང་དག་ང་དེ་འཆི་མེད་ལྷ་མོ་གི་ཨ་ནི་ད་ཨོ་ཕི་ཤལ་ལི་ལོན་ཆ་ལབ་ཀྱི་རེད་བ། ད་མི་མང་ལ་མ་ངོ་སྤྲོད་བྱེད་ཡས་ཀྱི་དུས་ཚོད་དེ་རེད་རོ་ཡ། འདི་ཡིན་དུས་ཙམ་པ་ལ། ངོ་སྤྲོད་བྱས་དུས་ཚོད་དེ་རེད། དགོང་དག་ཆུ་ཚོད་4པ་ནས་དགོང་དག་ཆུ་ཚོད་6པ་བར་དུ། 4པ་ནས་6པ་ཡིན་ན་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཙམ་པ་ལ་འོ་དེ་ལ་འགྲོ་ཡ་ཡིན། རྒྱབ་སྐྱོར་བྱེད་ག་དེ་ནས་སང་ཉིན་གནམ་ཐང་ལ་ཞོགས་ཀས་ཆུ་ཚོད། ཞོགས་ཀས་ལབ་ཀྱི་འདུག་ཉིན་གུང་ཆུ་ཚོད་4པ་དང་སྐར་མ་5ལ་ཨ་ནི་སྲིད་ཟུར་མཆོག་ཕེབས་ཀྱི་འདུག་རོ། ཨ་ནི་འགྲོ་དགོས་རེད། འགྲོ་ཡ་ཡིན། གནམ་ཐང་ལ་འགྲོ་ཡ་ཡིན་རོ། ཕེབས་བསུ་ཞུ་ག་འགྲོ་ཡ་ཡིན། དངོས་གནས་ཁོ་རང་སེམས་པ་སྐྱིད་པོ་ཞེ་པོ་འདུག་རོ། དེ་འདྲ་རེད། འོ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།